ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཟླ་བ་འདིའི་ཚེས་14་ནས་16་བར་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་13་པ་དེ་ཚོགས་ཡོད་རེད། ཐེངས་འདིའི་ལྷན་ཚོགས་ཐོག་ལ་ཡ་བུད་མེད་ལྷན་ཚོགས་ཀྱི་དབུས་ས་གཉིས་ཀ་ནང་ལོགས་ལ་ཡ་ལོ་12་ལྷག་ཞབས་ཕྱི་ཞུས་མྱོང་མཁན་བུད་མེད་ཁག་ཅིག་ལ་ཡ་གཟེངས་རྟགས་ཕུལ་ཡོད་རེད། ཨ་ནི་དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་ད་ད་ལྟ་ལོ་12་ཞབས་ཕྱི་ཞུས་ཟིན་མཁན་གྱི་ཁོངས་ནས་ད་ད་ལྟ་སྒང་ཏོག་གི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཡོད། དྲུང་ཆེ། ད་ནང་བཞིན་མོན་པ་ས་གནས་བུད་མེད་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་སྒྲོལ་མ་ལགས་ཡོད། ད་ནང་བཞིན་ད་སྦེལ་ཀོ་པི་ལ་བཞུགས་མཁན་ད་ལྟ་དབུས་སྤྱི་ཁྱབ་ལས་ཁུངས་ཀྱི་ཕྱོགས་བཞུགས་རྒྱུན་ལས་བསྟན་འཛིན་སྒྲོལ་མ་ལགས་ཡོད། ད་རྣམ་པ་གསུམ་དང་ལྷན་དུ་གླེང་མོལ་ཞུ་ཡས་ཡིན། ད་ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་ད་རིང་ང་ཚོ་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། ལགས་སོ། ད་འདི་ནས་ངེད་ཀྱི་དྲི་བ་ཐོག་མ་དེ་ད་ག་རང་ཡིན། ད་རྣམ་པ་ཚོ་ད་ལོ་12་ད་ཉུང་མཐའ་ལ་ཕྱིན་ཡོད་རེད་བ། ད་ལྟ་དེ་གཟེངས་རྟགས་བཞེས་རྒྱུ་མཚན་སྐོར་ལ་བྱས་བྱེད་དུས་སོ་སོ་གི་མི་ཚེ་ནང་ལོགས་ནས་ལོ་12་ལབ་དུས་དཔེ་མང་པོ་རེད་བ། དེ་བྱེད་དུས་ཡང་ད་སོ་སོ་ངོས་ནས་བུད་མེད་ལྷན་ཚོགས་ནང་ལོགས་ལ་འདི་གམ་གྱི་ཕྱག་ལས་གནང་ཡས་ཀྱི་སེམས་ཤུགས་ལབ་དགོས་རེད། ག་འདྲས་སྐྱེས་པ་རེད། ཡང་ན་ཡང་ས་གནས་ལ་གནང་མཁན་མེད་པ་རེད་བས། ད་ག་རེ་རྣམ་པ་ཚོས་དུས་ཚོད་འདི་གམ་བཏང་ཡས་ཀྱི་རེད་བ། འོ་འདི་ག་འདྲས་འགྲོ་རེད། ཚེ་སྒྲོལ་མ་ལགས་གནང་ཚོ། སྔོན་མ་དང་པོ་བཀའ་བློན་རིན་ཆེན་མཁའ་འགྲོ་ལགས་མཆོག་འདུག་སེ་ནས་ས་གནས་ཀྱི་ཚོགས་གཙོ་འདུག་སེ་འཁེལ་འདུག་ང་ཚོ་མར་ཕྱག་བྲིས་ཕུལ་ནས་84་ཟླ་གཞུག་ལ་ང་ཚོ་ཕྱག་བྲིས་འདུག་སེ་ཕུལ་བ་ཡིན། ཨ་ནི་ཕུལ་ནས་ཁོང་གིས་དཔེ་ཡག་པོ་རེད་ཟེར་ནས་ང་ཚོ་མར་ཚོགས་འདུ་ལ་འདི་དགུན་ཁ་འདྲ་པོ་ཅིག་ལ་ཚོགས་འདུ་ཚོགས་པ་ཡིན་བསམ། ཚོགས་འདུ་འདུག་ཚོགས་ནས་ཨ་ནི་དེ་དུས་ང་ལ་ང་ཚོ་མ་རྩ་ཡོད་མ་རེད། སོ་སོ་སོ་སོའི་འགྲོ་སོང་བཏང་ནས་ང་ཚོ་མི་ལྔ་དྲུག་ཞིག་འདུག་སེ་མར་བཅར་བ་ཡིན་རྡ་རམ་ས་ལ། རྡ་རམ་ས་ལ་ཚོགས་ཆེན་ཚོགས་བྱས་ནས་དངོས་གནས་དཔེ་ཡག་པོ་བྱུང་སོང་། ལན་དང་པོ་དེ་བར་ལ་ད་ས་གནས་ཁོ་རང་ད་ལྟ་སིམ་ལ་མ་སུ་རི་འདྲ་བོ་དང་ངས་མཐོང་མ་སོང་བསམ། ད་ང་ཚོ་ཀ་ལོན་སྦུག་ནས་ད་རྡོ་རྗེ་གླིང་ཨ་ནི་རྡ་རམ་ས་འདི་མོན་པ་དེ་ཡོད་ཀྱི་རེད། ལགས་ང་ཡོད། 85་ལོ་ལ་མཉམ་དུ་འགོ་བཙུགས་གནང་འདུག་ས་གནས་དེ་ལོགས་ཀ་ལོགས་ཀ་རེད་དེ། ལགས་རེད། ད་འདིའི་སྐབས་ལ་ང་རང་ལ་དེ་དུས་སྤུ་གུ་གཉིས་ཡོད། སྤུ་གུ་ཆུང་ཆུང་གཉིས་བྱས། འཚོ་བ་དེ་ཟ་ཁང་འདྲ་པོ་ཅིག་ཆུང་ཆུང་ཟིན་བྱས། དཀའ་ངལ་འདྲ་པོ་ཅིག་དཀའ་ངལ་ཡོད་རེད་དེ། ཡིན་ནའི་ད་སོ་སོ་གི་རྒྱལ་ཁབ་དོན་དག་ལ་དཔའ་མོ་རྣམས་ཀྱིས་རང་སྲོག་བློས་བཏང་ནས་འདི་ག་ས་ཅིག་དཀའ་ལས་བརྒྱབ་པའི་རྗེས་ལ་ང་ཚོ་ཡིན་ནའི་ལས་ཀ་ཆུང་ཆུང་ཅིག་སོ་སོ་རྒྱལ་ཁབ་དོན་དག་ལས་ཐུབ་ན་བསམ་ནས་སེམས་ཤུགས་སྐྱེ་གི་འདུག་ཨ་ནི་སོ་སོ་ནང་གི་སྤྱི་པའི་ཕྱག་ལས་ལས་ཡ་དང་ནང་གི་ཚུར་ཡོང་ནས་ཡང་ཞོགས་ཀས་དགོང་དག་ཕྲུ་གུ་སློབ་གྲྭ་བཏང་ཡ། ནང་གི་འཚོ་བ་སྐྱེལ་ཡ། འདི་བྱེད་ཡ་ལ་སོ་སོ་ཡིན་ནའི་ག་ས་དཀའ་ལས་ཅི་ག་མི་འདུག་དེ་ནས་ནང་གི་སོ་སོའི་ཕྲུ་གུ་པ་ཕ་ཡིན་ནའི་དངོས་གནས་ང་ཁྱེད་རང་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཐུབ་ན་ཡག་པོ་རེད། ཞབས་ཕྱི་ལས་ཀ་བྱས་ཤག་ཨ་གསུངས་ནས་ང་གཉིས་གཉིས་ཆ་གཅིག་གི་ནང་ལ་བསྡད། གཅིག་གི་ཕྱི་ལོགས་ལ་ང་སྤྱི་པའི་ལས་ཀ་བྱེད་གར་འགྲོ་གི་ཡོད། དེའི་སྐབས་ལ་ཡིན་ན་དེ་ནི་ལོ་གསུམ་དེ་ཚར་ནས་ཡང་བསྐྱར་ཨ་ནི་མི་མང་གིས་ཡང་ང་ཚོ་བུད་མེད་ལྷན་ཚོགས་བསྐོང་བྱས་ནས་མི་མང་གིས་རང་འཇགས་འདྲ་པོ་ཅིག་བླུགས་སོང་ང་ཚོ་ལ་ལོ་གསུམ། དེ་ནས་ལོ་དྲུག་ཆགས། ལོ་དྲུག་ནས་ད་ལྟ་84་ནས་བྱས་པ་རེད་ཟེར་ཡ་དེ། དབུས་བུད་མེད་ལྷན་ཚོགས་ཀྱིས་84་དེ་ལོ་མཇུག་འདྲ་པོ་ཅིག་འཁེལ་ནས་ད་ལོ་གསར་པ་ནས་85་ནས་ཁྱེད་རང་ཚོ་བྱེད་དགོས་རེད་གསུངས་ནས། དབུས་བུད་མེད་ལྷན་ཚོགས་འཁྱོལ་བ་དང་ང་ཚོའི་འཁྱོལ་ནས་ས་གནས་ས་ཐོག་ལ་འཁྱོལ་དགོས་ཀྱི་རེད་གསུངས་ནས་ལོ་གསུམ་གསུམ་གནང་གི་ཡོད། གཞན་རྡོ་རྗེ་གླིང་ལ་ཆ་བཞག་ན་ལོ་གཅིག་དང་ཕྱེད་ཀ་མི་ཤོར་གནང་གི་མི་འདུག་དེའི་སྐབས་དེ་ལ། ཡིན་ནའི་ང་ཚོ་སྒང་ཏོག་ས་གནས་ལ་ཨ་ནི་དབུས་ནས་ཡང་བཀའ་ག་རེ་གནང་བ་དེ་བཀའ་སྒྲུབ་ཀྱི་ཡོད། ལགས་སོ། དེ་བྱས་ཙང་ལོ་བདུན་འདུག་སེ་ཆགས་པ་རེད་ཞུ་གི་ཡོད། ལགས་སོ། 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 དེ་ནས་ཨ་ཅག་སྒྲོལ་མ་ལགས་ལ་བཀའ་འདྲི་ཞུ་གི་ད། ལགས་སོ། ཕལ་ཆེར་ཨ་ཚེ་སྒྲོལ་མ་ལགས་དང་གཅིག་པ་ཆགས་ཡོད་ས་རེད། ད་སྔོན་མ་ཐོག་མར་གསུང་མཁན་གྲས་ལ་རེད་འདུག་བ། ལགས་རེད། བུད་མེད་ལྷན་ཚོགས་བསྐྱར་གསོ་གནང་བའི་གཞུག་ལ། སྐབས་དེ་དུས་ནས་ཕྱིན་ད་ལྟ་བར་དུ་ཕྱག་ལས་གནང་བསྡད་དུས་ཡང་སོ་སོ་འདི་འདྲ་གནང་ཐུབ་ཡས་ཀྱི་ཅིག་ག་ལབ་དགོས་རེད། ནུས་པ་འདྲ་བོ་ཅིག་ག་ནས་ཕེབས་ག་རེ་སླེབས་ཀྱི་འདུག་ང་བོད་ལ་སྐྱེས་རེད་ལ། 1954་ལ་སྐྱེས་འདུག་ཨ་ནི་མ་ང་ཚོ་བོད་ཤོར་བའི་སྐབས་ལ་ང་ཚོ་ད་དཔེ་གསལ་པོ་དྲན་གྱི་འདུག་ཅིག་ཟླ་དཀར་ཤར་བའི་སྐབས་ཅིག་ལ་ཡ་ང་ཚོ་སྤུ་གུ་བཞི་ངའི་པ་ཕ་མ་གཉིས་ཀྱིས་འཁྱེར་ནས་སླེབས་རེད་ད། འདི་ཟེར་ནས་སླེབས། ཉི་མའི་གུང་ལ་ཡིབ། མཚན་གུང་ལ་བྲོས། ཨ་ནི་ཟ་ཡས་བཏུང་ཡས་མེད་པ་དཀའ་ངལ་ཚང་མ་ལོ་ད། དེ་འདྲས་ད་དེ་འདྲ་རྒྱ་མི་དེ་གི་ཨིན་འདྲས་ཀྱི་བཟོས་པའི་གི་དེ་འཚོ་བ་ཚང་མ་ད་ལྟ་གཉིད་ལམ་གཉིད་མདུན་དེ་ལ་ཡ་ཅིག་འཁོར་བསྡད་ཀྱི་འདུག་ལ། དེ་དུས་ནས་ཅིག་ན་ཅིག་ག་རེ་ད་ཆུང་ཆུང་སྐབས་ནས་ཁོ་རང་ཅིག་ག་རེ་ད་སྤྱི་ཚོགས་ཞབས་ཕྱི་ཞུ་དགོས་ཨ་བསམ་བསམ་འདྲ་བོ། སོ་སོའི་རྒྱལ་ཁབ་དོན་དག་ལ་ཅིག་ལས་དོན་ཅིག་ད་བྱེད་དགོས་ཨ་བསམ་བསམ་འདྲ་བོ་ཅིག་ཡོད། དེ་ནས་མོན་པར་ནས་ང་ཚོ་སློབ་གྲྭ་ལ་བཏང་སོང་ཨ་ལ། གཏན་འཇགས་སློབ་གྲྭ་པ་ཆི་མ་རི་ལབ་སོ་དེ་ལ། ཨ་ནི་སློབ་གྲྭའི་སྐབས་ནས་ཅིག་གཏམ་བརྗོད་འདྲ་བོ་ཅིག་རྒྱ་མིས་བསད་སྐྱོ་འདྲ་བོ་འདི་བསྟན་གྱི་རེད། ང་ཚོ་ཟློས་གར་རྒན་ལགས་དཔེ་ཡག་པོ་ཁོ་རང་གིས་ཨ་ནི་ཅིག་གཏམ་བརྗོད་ཀྱི་ལམ་ནས་ཅིག་རྒྱ་མི་གིས་བོད་པ་ལ་སྡུག་པོ་བཏང་པ་དང་བོད་མ་བཙན་བྱོལ་ལ་ཡོང་པའི་ལོ་རྒྱུས་ཚོ་དེ་ཚོས་ཡང་སེམས་འགུལ་ཐེབས་པ་དེ་སོ་སོ་ཉི་མ་མྱོང་ཚོར་དངོས་སུ་བྱུང་བའི་ ཉམས་མྱོང་དེ་འདུག་གཏམ་བརྗོད་ལམ་ནས་མཐོང་བསྡད་ཡོད་རེད་ལ། ཨ་ནི་དྲན་གསོ་དཔེ་ཤུགས་ཆེན་པོ་ཐེབས་ཀྱི་འདུག་ཨ། དེའི་གཞུག་ལ་ཡ་ད་ཡ་གི་སིམ་ལ་དེ་སེན་པི་ཊར་སི་ཀོ་ལེཇ་ལ་དགེ་རྒན་འོས་སྦྱོང་བྱས་ཡིན་པ། དེའི་སྐབས་ལ་ང་ཚོ་ཅིག་ཟ་ཆས་ངོ་རྒོལ་དང་ད་མཐོ་རིམ་སོ་སོའི་འཛིན་གྲྭ་དེ་གཡུག་བྱས་མ་གིར་མི་མང་མཉམ་དུ་རྔམ་སྟོན་ཁྲོམ་སྐོར་འགྲོ་ཡ་འདྲ་པོ་དང་ཟ་ཆས་ངོ་རྒོལ་ཆུ་ཚོད་24བྱས་འདྲ་པོ་འདྲ་ལ་འཛུལ་ཞུགས་མང་པོ་བྱེད་ཀྱི་ཡོད་ལ། ལའོ། ང་མན་པ་ཊ་ལ་དགེ་རྒན་ལས་ཀ་བྱེད་བསྡད་པའི་སྐབས་ལ་ཡ་84ལོ་ལ་དབུས་ནས་དབུ་བརྙེས་རེད་བ། ཨ་ནི་85ལོ་ལ་ང་ཚོ་ས་གནས་85གི་སྤྱི་ཟླ་2པའི་གི་ཚེས་23གི་ཚེས་བཟང་དཔེ་ཡག་པོ་འདུག་ཟེར་ནས་ཨ་ནི་ང་ཚོ་སྐུ་ངོ་ས་གནས་འགོ་འཛིན་དེ་དུས་ནོར་བུ་དོན་གྲུབ་ལགས་རེད། ཁོ་རང་གིས་ཨ་ནི་ང་ཚོ་ད་བུད་མེད་ཏིས་ད་དོན་དེ་ངེས་སོ་ར་བོ་བདུན་ཁོ་རང་གིས་ང་ཚོ་ཡར་བདམས། ང་ཚོས་ཀྱི་ད་ཁྱེད་རང་ཚོའི་མིང་ལ་གྲ་སྒྲིག་ཚོགས་ཆུང་རེད། བུད་མེད་ཚོགས་པ་བཙུགས་དགོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་ཡི་དུས་ཚོད་དཔེ་ཡག་པོ་བཀའ་སློབ་ལམ་སྟོན་གནང་སོང་ཨ། དེ་གཞི་བཟུང་བྱས་ནས་ད་ང་ཚོས་དེའི་སྐབས་ལ་དངུལ་གྱི་རིན་ཐང་དེ་དཔེ་ཡག་པོ་འདུག་ཨ། རེད། ང་ཚོ་མི་བདུན་གྱིས་སྒོར་མོ་10་10བསྡུས་བྱས་སྒོར་མོ་70གིས་ང་ཚོ་གསོལ་ཇ་དེ་ཚོ་གྲ་སྒྲིག་བྱས། ཨ་ནི་ཚོགས་ཁང་སློབ་གྲྭའི་གི་ཉལ་ཁང་ནང་ལ་ང་ཚོ་འདུག་བྱས་ནས་མི་མང་སྐོང་བྱས་ཨ་ནི་བུད་མེད་ཚོགས་པ་འདུག་བྱས་ནས་དབུ་བཙུགས་ཐུབ་ས་ལ། ད་ང་ཚོ་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་དགོས་ཀྱི་འདུག་ཟེར་ནས་འོས་ཤོག་བླུགས། འོས་ཤོག་བླུགས་བྱས་ད་ང་ཚོགས་གཙོ་བདམས་སོང་ཨ། དེ་དུས་ནས་ད་འགྲིག་སོང་། ང་ལ་སྡིངས་ཆ་དཔེ་ཡག་པོ་ཞིག་རག་སོང་བསམ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་སོང་ད། ང་ཚོའི་དུས་ཚོད་ཙམ་པའི་ཚོགས་མི་157ཡོད། ཨ་ནི་ང་ཚོ་རྒྱུན་ལས་བདུན་བྱས། ཨ་ནི་ད་དེ་ནས་ང་ཚོ་དེ་བྱས་ནས་ཨ་ནི་ང་ཚོ་ཕར་དེ་དུས་ང་ཚོ་མན་པ་ཊ་ལ་དེ་ཟློས་གར་ཁག་བར་དུ་ཀི་ལོ་མི་ཊར་8་ཀི་ལོ་མི་ཊར་12་16ཨེ་འདྲ་རེད། དེ་ཚང་མ་ང་ཚོ་གོམ་པ་སྤོས་བྱས་ང་རང་ཚོ་ཁ་ལག་ཚོ་ཁྱེར་བྱས་ཕྱིན་ནས་ནི། ཚོགས་མི་བསྡུ་རུབ་བྱེད་ཡ། ཞལ་འདེབས་བསྡུ་རུབ་བྱེད་ཡ། འོ་དེ་འདྲས་ཀྱི་ལས་འགུལ་འོ་ཤུགས་ཆེན་པོ་སྤེལ་ཐུབ་ས། 85ནས་ནི་87བར་དུ་མན་པ་ཊ་ལ་ཚོགས་གཙོ་བྱས་ནས་བསྡད་ཡིན། 87ནས་ང་ཚོས་ད་ལས་ཡུན་དུས་ཡུན་དང་པོ་དེ་རྫོགས་ནས་གཉིས་པ་དེ་ལ་ཡང་ང་ཚོས་ངེད་ཀྱི་རོགས་པ་གཅིག་ཚོགས་གཙོ་བྱས་ང་དྲུང་ཆེ་བསྐོས་སོང་ལ། དེ་འདྲ་ཅིག་ལ་ང་མར་གནས་སྤོས་བཏང་སོང་ཨ། མ་གི་སྦེལ་ཀོབ་ལ། གནས་སྤོས་བཏང་ནས་ལོ་གཉིས་པ་དེ་ལ་ཡང་མ་གི་ལ་ཡང་འོས་ཤོག་བླུགས། དེ་དུས་ང་ཚོ་དེ་དགེ་རྒན་ཡིན་ན་ཆབ་སྲིད་ཀྱི་ལས་ཀ་བྱེད་མ་ཆོག་ལབ་དེ་སྐད་ཆ་དེ་ང་ཚོ་ད་ཤེས་ཀྱི་མེད་ཡིན་ཟེར་ཕལ་ཆེར། ང་དེ་དུས་དྲུང་ཆེ་བསྐོས་སོང་ཨ་ལ། འདི་ཟེར་ནས་ལོ་གཉིས་དང་ཕྱེད་ཀ་ཙམ་མ་གི་ལས་ཀ་བྱས་ནས་ཨ་ནི་དེ་ནས་ཡར་སླར་ཡང་མན་པ་ཊ་སླེབས། ཨ་ནི་འདུག་བྱས་ནས་ད་མིང་ཡོད་པ་དང་མེད་པ་དང་བྱས་ནས་ཞབས་ཕྱི་དེ་འདྲ་ཧུར་ཐག་ཞུ་ཐུབ་སོང་ཞུ་ཡིན། ལགས་སོ་ལགས་སོ། ལགས་སོ། དེ་ནས་ང་བསྟན་འཛིན་སྒྲོལ་མ་ལགས་ལ་བཀའ་འདྲི་ཞུ་གི། བསྟན་འཛིན་སྒྲོལ་མ་ལགས་འགྲོ་ནས་ད་བུད་མེད་ལྷན་ཚོགས་བཙུགས་བྱས་ནས་ད་ལོ་ཨོ་ཕྱིན་ཚར་ནས་ད་ནི་2008ལོ་ནས་བྱས་ནས་ད་ལྟ་བར་དུ་ད་ས་གནས་བྱས་ད་ད་ལྟ་དབུས་ལ་ད་ཕྱོགས་བཞུགས་རྒྱུན་ལས་གནང་གི་ཡོད་རེད་བ། སོ་སོ་གི་ཡང་ལོ་འདི་ག་མང་པོ་ཅིག་བུད་མེད་ལྷན་ཚོགས་ལ་སྤྲད་ཐུབ་ཡ་དེ་ག་འདྲས། ང་འགྲོ་ཆ་བཞག་ན་ད་ལྟ་ལོ་13འགྲོ་གི་ཡོད། ལགས། 2008ནས་བསྟུད་མར་འདུག་སེ་བྱས་པ་ཡིན། སོ་སོ་རང་ཉིད་ཆ་བཞག་ན་ལས་དོན་གང་བྱེད་ནས་ཅིག་བྱེད་དགོས་ཨ། ངས་བྱེད་ཚུགས་ས་རེད་བསམ་བསམ་ཞིག་སླེབས་བསྡད་མཁན་ཅིག་ཡིན། བུད་མེད་ལྷན་ཚོགས་གཅིག་པོ་མ་རེད། ང་ཚོ་ག་ལོ་ད་IDFS ཡོད་རེད་བ། དེ་མཉམ་དུ་ཅིག་ལས་ཀ་བྱེད་བསྡད་དགོས་རེད། རྒྱུན་ལས་ཅིག་བྱེད་དགོས་ཀྱི་རེད། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས། ད་ནང་བཞིན་ཡང་ད་ཨི་ཊ་ལི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འདུག་འབྲེལ་མཐུད་པ་གི་ལས་ཀ་སྒྲུབ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སོ་སོ་རང་ཉིད་ལ་གདེང་སྤོབས་སླེབས་ཡ་གཙོ་བོ་དེ་སོ་སོ་ནང་པ་སངས་རྒྱས་པ་དེ་ག་ནས་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོའི་ལས་འགན་གང་རེད་བསམ་བློ་བཏང་ཡ་ཅིག་གལ་ཆེན་པོ་ཞིག་ཆགས་བསྡད་དུས། རང་བཞིན་མེད་པའི་འདི་ནང་ནས་སྦེལ་ཀོབ་ཆ་བཞག་པ་ན་བུད་མེད་ལྷན་ཚོགས་ཀྱི་སྔོན་མ་ནས་དངོས་གནས་རྒན་རབས་ཚོས་སྐུ་ལས་ཧ་ལས་པ་ཡག་པོ་བསྐྱོན་ཡོད་རེད། སྔོན་མ་ནས་དང་པོ་མཉམ་འབྲེལ་གྱི་མོ་ཊ་བཞག་ས་གི་དཔེ་སྐྱོ་བོ་ཅིག་ཡོད་རེད་ད། འདི་མཉམ་འབྲེལ་ཇིབ་གོབ་ཏོ་ཅིག་ཡོད་རེད། འདི་བཞག་ས་གི་ས་ཆ་ཅིག་སྒང་ལ་འབྲུག་སྐད་རྒྱག་དུས་བུ་མོ་འདི་ཚོ་ཚེམ་ཁང་ང་ཚོ་འདི་འདྲས་ཡོད་རེད་བ། འདི་འདྲས་རྒྱ་ཇོ་བ་ལ་ཡིབ་ཡས་འདི་འདྲས་གནས་སྟངས་འདྲ་བོ་ཞིག་ད་འདིའི་སྐབས་སུ་རྒན་རབས་ཚོས་སྐུ་ལས་བསྐྱོན་ནས་ང་ཚོ་རང་ལ་མཉམ་འབྲེལ་ད་ལུགས་གསར་མཉམ་འབྲེལ་བཀའ་དྲིན་ཆེན་པོ་རེད་རེད་བ། ང་ཚོ་ས་ཆ་ཞིག་གནང་ཡོད་རེད། འདི་སྒང་ལ་ང་ཚོ་བིལ་ཌིང་བྱས། འདི་ནང་ལས་ཁུངས་ཚེམ་ཁང་འདི་ཚོའི་ཨ་ནི་དེ་ནང་བཞིན་ད་ལྟ་ཆ་བཞག་ན་ཚོང་ཁང་དང་འདི་འདྲའི་སྡེ་ཚན་མང་པོ་ཞིག་ཡོད་རེད་བ། སྦེལ་ཀོབ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཆེ་བོ་ཞིག་ན་འགན་མང་པོ་ཞིག་འཁྱེར་བསྡད་ཡོད་རེད། ཚོང་ཁང་ཚེམ་ཁང་ཨ་ནི་འདི་ཚོ་ཧ་ལས་པ་ཡག་པོ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་དང་སེམས་ཁུར་བླངས་ནས། ད་ནང་བཞིན་ཚོགས་པ་རང་ལ་ཡ་ད་གང་ལོ་རེད། རྒྱ་གར་དེ་ཚོ་ལོག་དང་སྤུ་གུ་ཆུང་ཆུང་གི་སེམས་པ་གཙང་མ་དེ་འདྲའི་འདྲ་བོ་ཅིག་སོ་སོ་ངོས་ནས་ལྷག་བསམ་རྣམ་དག་སེམས་པ་གཙང་མ་གཙང་རྐྱང་ཞིག་ན་ལས་དོན་གང་ཡིན་ན་ཡག་པོ་དཔེ་འགྲུབ་ཀྱི་འདུག་ར་བ། ད་ང་ཆ་བཞག་ན་ལོ་13བསྟུད་མར་བྱས་སྦེལ་ཀོབ་ལ། 2008ནས་བསྟུད་མར་ད་ཁ་མཚམས་མཚམས་བྱེད་ཆོག་གི་ཡོད་མ་རེད། དེ་དམངས་གཙོའི་གི་འགྲོ་སྟངས་གཞིར་བཟུང་གི་ལོ་གསུམ་དྲུག་འདི་རྗེས་ལ་བྱེད་ཆོག་གི་ཡོད་མ་རེད། ཡིན་ནའི་བསྐྱར་དུ་ད་ཚོགས་གཙོ་བྱེད་མཁན་མེད་པའི་དཀའ་ངལ་གྱི་ཚོགས་མི་གི་མཚན་རྟགས་བསྡུ་རུབ་བྱས་ནས་མ་རག་ནས་དཀའ་ངལ་འཕྲད་ཀྱི་ཡོད་ཟེར་བ། འདི་མཚམས་མཚམས་སླེབས་ཀྱི་འདུག་བ། གང་ཟེར་ན་སྦེལ་ཀོབ་ཆ་བཞག་ན་ས་གནས་གཉིས་ལ་ལུགས་བསམ་བདེ་སྐྱིད་སླར་གསོ་ས་གནས་གཉིས་ཡོད་རེད་བ། རྒྱ་ཆེན་པོ་དཔེ་རེད། ཚོགས་མིའི་མི་འབོར་ཆ་བཞག་ན་500ཚར་ཙམ་ཡོད་རེད། ས་གནས་གཉིས་ལ་བསྟུན་དགོས་དུས་གཅིག་དཀའ་ངལ་ཏིས་ཏིས་ཅིག་ཡོང་གི་རེད། ཨ་ནི་དེ་ཡིན་དུས་སོ་སོ་རང་ནས་བསམ་བློ་རྣམ་གཞག་བྱས་ན་ཏག་ཏག་ཏག་ད་ལོ་13་བསྟུད་མར་བྱེད་དུས། འདི་ང་ཚོ་བུད་མེད་ཀྱི་ག་ལབ་ད་སེམས་པ་རྒྱ་ཆེན་པོ་ལབ་རེད། སེམས་རྒྱ་ཆེ་དྲགས་ནས་འདི་བྱེད་ཡ་འདུག་བྱེད་ཡ་མེད་པ་མ་རེད་ཤག་ཞུ་ཡ། ལགས་སོ། ལགས་སོ། འདི་ནས་ངའི་དྲི་བ་གཉིས་པ་འདི་འདི་ཡིན། ད་དཔེར་ན་ཆ་བཞག་ན་ད་ལྟ་ཚེ་སྒྲོལ་མ་ལགས་རེད། བཀྲ་ཤིས་སྒྲོལ་མ་ལགས་རེད། རྣམ་པ་གཉིས་ད་སྔོན་མ་བུད་མེད་ལྷན་ཚོགས་ཐོག་མ་གསར་འཛུགས་ད་བསྐྱར་གསོ་གནང་པའི་སྐབས་སུ་ནས་བྱས་ནས་སོ་སོ་སོ་ས་གནས་ལ་བུད་མེད་ལྷན་ཚོགས་བཙུགས་མཁན་གྲས་ཆགས་བསྡད་ཡོད་ར། སྐབས་དེ་དུས་སྒང་ལ་བུད་མེད་ལྷན་ཚོགས་ཀྱི་ཕྱག་ལས་ཀྱི་ངོ་བོ་གཙོ་བོ་འདྲ་བོ་ཅིག་ག་རེ་རེད། ད་འདི་དེང་སང་ད་བུད་མེད་ལྷན་ཚོགས་མུ་མཐུད་ནས་གནས་བསྡད་ཡོད་རེད་བ། ཡང་དེང་སང་གི་ཕྱག་ལས་གནང་ཕྱོགས་དང་སྔོན་མ་གི་འདི་བར་ལ་འགྱུར་བ་འདྲ་བོ་ཅིག་ག་རེ་གཟིགས་སོང་། འགྱུར་བ་དེ་ད་འདི་འདྲའི་འདྲ་བོ་ཅིག་ཆགས་འདུག་ད་སྔོན་མ་ཡིན་ན་ང་ཚོའི་གི་བུད་མེད་ལྷན་ཚོགས་ཕྱག་ལས་གནང་མཁན་ཚང་མ་རྒན་པ་ད་ཅི་ངས་ཞུས་པ་ཡིན། 45་ཡན་འདབ་བྱས་ཆུང་བ་ང་ཚོ་གཉིས་བྱེད་དུས། དེང་དུས་ཀྱི་སློབ་སྦྱོང་ང་རང་འདྲ་བོ་ཅིག་སློབ་སྦྱོང་ཤེས་ཡོན་མེད། ད་འཛིན་གྲྭ་དམའ་པོ་ནས་ཕ་མས་ཆང་ས་བརྒྱབ་བྱས། ཨ་ནི་སློབ་སྦྱོང་སློབ་མ་ཐུབ་པའི་རྐྱེན་གྱིས་བོད་ཡིག་སོ་སོ་གི་བྲིས་ཡ་དེ་སོ་སོ་གི་ཀློག་ཐུབ་མ་ཐུབ་ཅིག་སློབ་སྦྱོང་ཅིག་ཤེས་ཡོན་ཅིག་ཡོད་ཞུ་གི་ཡོད། ད་དེང་སང་གི་དུས་ཚོད་ལ་ན་ད་ང་ཚོའི་གི་དབུ་མའི་ལམ་ལ་ཕྱིན་ནས་གསུམ་བཅུའི་དུས་ཆེན་སྐད་འབོད་དེ་ཡོད་མ་རེད་དེ། བུད་མེད་ལྷན་ཚོགས་གཞོན་སྐྱེས་རྣམས་ཀྱིས་དངོས་གནས་དྲང་གནས་ཀྱི་བར་དུ་ཅིག་ལ་ད་སེམས་ཤུགས་འདྲ་པོ་ཅིག་ཆག་སོང་། དེ་སོང་ཙང་ཁྱེད་རང་ད་ཚོགས་གཙོ་བྱེད་རོགས་གྱིས། ད་ང་ཚོ་བུད་མེད་ལྷན་ཚོགས་ཏོག་ཙམ་ཅིག་མར་ཉམས་ཆག་ཕྱིན་བཞག་ཟེར་ནས་རྒན་པ་ཚོ་གིས་ས་གནས་ནས་ང་ལ་དེ་འདྲས་གསུངས་སོང་། ད་ངས་འགྲིག་གི་རེད་ཞུས་ནས་ཞུས་པ་དང་། ཨ་ནི་དེའི་སྐབས་དེ་ལ་ང་རང་རྒྱུན་ལས་ཡིན་པའི་སྒང་ལ་བུ་མོ་ལོ་ཆུང་ཆུང་དེ་འདྲས་དངོས་གནས་ད་རྒན་ཤོས་ང་གཉིས་མི་གཉིས་ཚོགས་མི་གཉིས་ཡོད་རེད། འདི་མི་ཤོས་གཞན་དག་ཚང་མ་གཞོན་གཞོན་རྐྱང་རྐྱང་རེད། ཨ་ནི་འཛིན་གྲྭ་12་ཀློག་སྐྱོ་དང་ཨ་ནི་དགེ་སྦྱོར་ཐོན་སྐྱོ་དེ་འདྲས་རྐྱང་རྐྱང་སོང་ཙང་། ད་ལན་ང་རང་གི་སྐབས་ལ་ཡང་རྒྱུན་ལས་ཁེ་སྐྱོ་དེ་གྱད་བུ་མོ་དེ་གྱད་དེ་དཔེ་སློབ་སྦྱོང་ཡག་པོ་བྱས། ཁ་ཉན་པོ་བྱས། ཨ་ནི་ཁོང་རང་རྣམ་པ་ཚོ་ཡོན་ཏན་དབྱིན་ཇི་བོད་ཡིག་གཉིས་ཆ་ཤེས་ཡོན་ཡོད་རེད་དེ། ཡིན་ནའི་ད་ཕྱག་ལས་ཀྱི་ཐོག་ནས་ཡང་ཉམས་མྱོང་བསགས་ཡག་དང་སྐད་ཆ་དྲི་ཡག་དང་ཚང་མ་ཨ་ཅག་ཁྱེད་རང་ཨ་མ་ལགས་ཁྱེད་རང་བྱེད་རོགས་གྱིས་གསུང་གི་འདུག་ཨ་ནི་ངས་གི་འདུག་སེ་བྱས་ནས་ད་ལྟའི་སྐབས་ལ་ལས་འགུལ་ཕྱག་ལས་གནང་ཡག་དེ་དཔེ་ལས་སླ་པོ་བྱས། ཁོང་ཚོ་ཡིན་ནའི་ཆུང་བ་ཚོ་གི་གཞོན་སྐྱེས་ཚོ་གི་ཕྱག་ལས་དེ་གནང་བ་དང་ང་ཚོའི་རྒན་པ་ཡིན་ནའི་ང་ཚོའི་དངོས་གནས་སེམས་ཤུགས་ཆག་གི་མི་འདུག་གཞོན་སྐྱེས་ཚོ་གིས་ད་དངོས་གནས་ཡག་པོ་ཞིག་གནང་གི་འདུག་ཁྱེད་རང་ཚོ་བྱེད་དགོས་རེད་ད། ད་ང་ཚོ་རྒན་པ་ཚོ་གི་ཡང་སེ་ཡང་སེ་ང་ཚོ་བྱེད་ཡ་ཡོད་མ་རེད། ལོ་ཚད་རྫོགས་འགྲོ་གི་རེད། གཞོན་པ་ཚོ་གི་གནང་ཡ་དེ་ཁྱེད་རང་ཚོས་འགན་འཁྲི་གི་ཡོད་རེད། ད་ཁྱོད་ཚོ་ཉམས་མྱོང་བསགས་དགོས་རེད། ཕྱག་ལས་གནང་དགོས་རེད་ཞུ་དུས་ཁོང་ཚོ་ལས་ཁུངས་ལ་ཕན་མཁན་ཡོད་རེད། འདི་བུ་ལ་ང་ཚོས་ཨ་ནི་ཁོ་རང་ཚོ་ཕྱག་ལས་ཡོད་དུས་གང་ལ་ང་ཚོས་གཟའ་ཉི་མ་ལ་ཚོགས་འདུ་ཚོགས། ལས་ཀ་གལ་ཆེན་དོན་ཆེན་དེ་འདྲ་ལ་ཁྱེད་རང་ཚོ་དགོངས་པ་ཞུས་རྟག་པར་ཞུ་གི་མ་རེད་ཞུ་དུས་གང་ལ་དངོས་གནས་ཕྱག་ལས་དེ་གའི་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་ཡོང་གི་འདུག་དངོས་གནས་ང་རང་ཚོ་ཡར་རྒྱས་ཞེ་པོ་ཕྱིན་འདུག་བསམ་ནས་མཚམས་མཚམས་ཅིག་འདུག་དྲན་གྱི་འདུག་ལགས། ང་ཚོ་དང་པོ་བུད་མེད་ཚོགས་པ་བཙུགས་པའི་སྐབས་ལ་ད་ད་ལྟ་ཁོ་རང་གསུང་ཡས་རང་རེད། མི་ཚང་མ་ལོ་རྒན་པ་ཤ་སྟག་བྱས། སློབ་སྦྱོང་གི་དེ་ཙམ་ཡོད་མ་རེད་བ་ལ། ཨ་ནི་དེ་འདྲའི་གི་རྐྱེན་པས་ཨ་ནི་དེ་ཚོས་ད་དཀའ་ངལ་འཕྲད་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་དེ་ག་ལ་ལས་འགུལ་སྤེལ་ཡས་དེ་ཚོ་དཔེ་ཉུང་ཉུང་རེད་ལ། ད་མཐོང་རྒྱ་དང་ཐོས་རྒྱ་ཚང་མ་ཆུང་ཆུང་བྱས། ཚང་མ་གསར་པ་འདྲ་བོ་བྱེད་རེད་བ་ལ། ལས་འགུལ་སྤེལ་ཡས་དེ་ད་དཔེ་དེ་ཉུང་ཉུང་འདྲ་བོ་དང་། ཨ་ནི་ང་ཚོ་ལས་འགུལ་རྒྱ་ཆེ་ཤོས་འདྲ་བོ་དེ་ད་ང་ཚོ་སྐོར་སྲུང་བའི་གི་ལས་ཁུངས་དེ་བར་དུ་ལ་ཡ་ཅིག་རྔམ་སྟོན་ཁྲོམ་སྐོར་དེ་དུས་དཔེ་ཤུགས་ཆེན་པོ་བྱས། དེ་དུས་རང་བཙན་གཙང་མ་རྩོད་པའི་སྐབས་རེད་བ་ལ། རྔམ་སྟོན་ཁྲོམ་སྐོར་དེ་ཚོ་དཔེ་ཤུགས་ཆེན་པོ་ཡག་པོ་བྱེད་ཀྱི་རེད། མ་གཏོགས་ད་སློབ་སྦྱོང་དེ་འདྲ་ཞན་པའི་རྐྱེན་གྱིས་དང་། ཨ་ནི་མི་ཚང་མ་རྒན་པ་ཤ་སྟག་སོང་ཙང་ད་ཁོ་རང་གསུང་གསུང་རེད། གཅིག་ད་གཅིག་རྒན་བཤད་གཞོན་ཉན་ལས་དེ་དེ་དུས་ནས་དཔེ་ཡག་པོ་ཡོད། ཡིན་ནའི་ད་དཀའ་ངལ་ཆེ་ཤོས་དེ་དེ་རེད། ད་སློབ་སྦྱོང་ཞན་པའི་རྐྱེན་གྱིས་དེ་སྐབས་དེ་ལ་ཨ་ནི་མཐོང་རྒྱ་ཐོས་རྒྱ་ཆུང་ཆུང་བྱས། ད་ལྟ་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་དེ་འདྲའི་ཆེ་ཧ་མ་གོ། ང་རང་ཚོ་ཁོར་ཡུག་ནང་ལ་སྐད་གྲགས་རྒྱབ་བསྡད་ཡ་འདྲ་བོ་ཅིག་མ་གཏོགས། དེ་ཙམ་གྱི་ལས་འགུལ་རྒྱ་ཆེན་པོ་སྤེལ་ཐུབ་ཀྱི་མི་འདུག་ལ། ད་དེ་ནས་ད་དེ་རིང་སང་ཆ་བཞག་ན་ད་ང་ཚོ་ས་གནས་ར་ཡི་པུར་ལ་ཡ་ཆུ་ཚོད་72་ཀྱི་ཟ་ཆས་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་ཐུབ་སོང་། ཆུ་ཚོད་48་ཀྱི་ལས་འགུལ་ཅིག་སྤེལ་ཐུབ་སོང་། དེ་ག་ནང་བཞིན་ཨམ་བི་ཀ་པུར་ཟེར་ས་དེ་ལ་ཨ་ནི་ང་ཚོ་གི་ད་དཔོན་རིགས་ཚང་མ་གདན་འདྲེན་ཞུས་བྱས་ང་ཚོ་ཆུ་ཚོད་24་གྱི་ལས་འགུལ་སྤེལ་ཡ་དང་དེ་འདྲའི་ལས་འགུལ་དཔེ་རྒྱ་ཆེན་པོ་སྤེལ་ཐུབ་སོང་ལགས། ང་དང་པོ་2009་ལ་ཚོགས་ཆེན་ཚོགས་རེད། དེ་སྐབས་སུ་ཆ་དུས་མང་ཆེ་རྒན་རབས་འདྲ་པོ་ཅིག་དེ་འདྲ་བྱས། ཕྱིས་སུ་ཚོགས་ཆེན་བཅར་བའི་སྐབས་སུ་ལ་གཞོན་པ་མང་པོ་གཞོན་པ་མང་པོ་སླེབས་པ་གཞིར་བཟུང་གིས་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་ནས་དེང་དུས་ཀྱི་ཤེས་ཡོན་དེ་སྦྱང་ཡ་ཡོད་དུས་གང་ཅིའི་ཐད་ལ་ཅིག་ཁྱད་པར་ཧ་ལས་པ་འདུག་དེའི་སྐབས་སུ་ལ་རྔམ་སྟོན་ཁྲོམ་སྐོར་ཞུས་པ་ཙམ་མ་གཏོགས་དེ་འདྲ་མི་འདུག་དེའི་རྗེས་ལ་ང་རང་ཚོགས་གཙོ་དེ་བྱེད་པའི་སྐབས་སུ་ལ་ཨ་ནི་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཡང་ཡིག་ཆ་ཡང་ཕུལ་ཡོད་ཕྱིར་བ་སྙན་ཞུ་དེ་ཚོ་བྱས། ཨ་ནི་ང་ཚོ་ཆ་བཞག་པ་ན་མཱི་སོར་རྫོང་དཔོན་ཕྱག་ལ་ཡང་ཕྱག་བྲིས་ཕུལ་ནས་ཡང་ཨ་ནི་ཡང་རྒྱ་གར་དབུས་ལས་ཁུངས་རང་ལ་ཕར་ཕྱག་བྲིས་འབྱོར། རྒྱ་གར་ནང་བཞིན་ཚུ་བྱ་ལེན་དེ་ཚོ་ཡང་ག་ལ་དེང་དུས་ཀྱི་སློབ་སྦྱོང་ཐོག་ནས་ཨ་ནི་ཡང་ཡར་རྒྱས་ཅིག་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ ཡར་རྒྱས་སྔོན་མ་ནས་བྱས་ན་བུད་མེད་ཚོགས་པ་ད་བུད་མེད་ལྷན་ཚོགས་ཆགས་བསྡད་དུས། འདི་ཡི་འགྱུར་བ་ཆེན་པོ་ཞིག་མཐོང་གི་འདུག་བ། འདི་ཡི་འགྱུར་བ་ཆེན་པོ་ཞིག་མཐོང་། ད་ག་ནང་བཞིན་ལས་འགུལ་སྤེལ་ཕྱོགས་གང་ཅིའི་ཐད་ལ་ཡ་ཡིག་ཆ་འགྲེམས་སྤེལ་ཞུ་དུས་རེད། ཚིག་མཐོ་དམན་ཅིག་ག་འདྲས་སྐྱོན་དགོས། དེང་དུས་དང་འབྲེལ་བའི། ལགས། འདི་ནས་ངས་བཀའ་འདྲི་ཞུ་ཡ་དེ་ཡིན། ད་ད་ལྟ་ཚེ་སྒྲོལ་མ་ལགས་ཡིན་ན་ད་ལྟ་སྒང་ཏོག་ནས་ཕ་གིར་ཕེབས་ཀྱི་ཡོད་རེད། ད་ཕལ་ཆེར་མི་ཚེ་ཧྲིལ་པོ་འདྲ་བོ་ཅིག་ཕ་གིར་བཞུགས་ཡོད་རེད་བ། ཕ་གི་ལ་ཡ་བུད་མེད་ཀྱི་གནས་བབ་ག་འདྲས་འདྲ་བོ་ཅིག་ཡོད་རེད། ད་བུད་མེད་དེ་ག་ལ་ཡ་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་འཕྲད་པ་གཟིགས་འདུག་དཀའ་ངལ་ད་དམིགས་བསལ་གྱི་ང་ཚོའི་བུད་མེད་སྒང་ཏོག་ལུང་པ་ལ་ད་དཀའ་ངལ་ཟེར་ན་ད་འདྲེ་ཧ་ལས་པོ་དེ་འདྲ་ད་ཡོད་མ་རེད། ཨ་ནི་ད་རེ་ཟུང་རེ་ཟུང་གཞོན་སྐྱེས་ག་ས་རྒན་གོག་ནང་ནས་སྙིང་རྗེ་ཁྱིམ་བུད་མེད་ཁེར་རྐྱང་ཨ་ནི་རྒན་གོག་དེ་འདྲ་ཡང་དཀའ་ངལ་འཕྲད་རྒྱུ་དེ་འདྲ་ཡོད་རེད། ཡིན་ན་འདི་གས་ལ་ཨ་ནི་ཡང་ས་གནས་འགོ་འཛིན་བོད་གཞུང་གི་བརྒྱུད་ནས་ས་གནས་འགོ་འཛིན་གྱི་ཡང་གི་སྦྱིན་བདག་གནང་ཡ་དང་ཨ་ནི་རྒན་གོག་གི་ཡ་རྒན་གསོ་གནང་ཡ་དང་ཨ་ནི་ཡང་བུད་མེད་ལྷན་ཚོགས་ཀྱི་ང་རང་ཚོ་ས་གནས་རང་གི་བུད་མེད་རྒན་པ་རྣམས་ལ་ཡང་ད་ལྟ་གཞུང་ནས་མར་ཕྱག་དངུལ་འདང་གི་མི་འདུག་ཁ་ཤས་ཡང་དེ་འདྲས་ཟེར་ན་ཁྱབ་ཐུབ་ཀྱི་མི་འདུག་འདི་གས་ལ་ཡང་ང་ཚོའི་སྐྱོ་ཡོད་སྐྱོ་ནང་ལ་ཕྱིན་ནས་དམིགས་བསལ་གྱི་ཡང་བུད་མེད་ལྷན་ཚོགས་ཀྱི་ང་རང་ཚོའི་གི་ས་གནས་ནས་ཡང་སྒོར་མོ་དེ་དུས་སྒང་ལ་སྒོར་མོ་200 200་དེ་འདྲས་ཟེར་ནས་ཟླ་བ་ཟླ་བ་ལ་མི་རེ་ངོ་རེ་འདུག་ཕུལ་གྱི་ཡོད་རེད། ད་ད་ལྟ་ཆ་བཞག་ན་ད་ལྟ་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་དེ་འདྲས་ཕུལ་དགོས་ད་ག་ཡེ་མི་འདུག་ཡིན་ནའི་ཁ་སང་ཉམས་ས་དེ་ནད་ཡམས་19་དེ་གས་བྱས་ནས་ཡང་དེ་འདྲའི་བུད་མེད་ལྷན་ཚོགས་སྒེར་རྐྱང་དེ་ཚོ་ལ་ང་ཚོས་སྒོར་མོ་2000་གཉིས་གཉིས་བྱས་ནས་ང་ཚོ་བུད་མེད་འདུག་བྱས་ནས་ཕྱིན་པ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཀམ་པ་ལི་དང་ཨ་ནི་ཉམ་ཐག་དེ་གས་ལ་འདུག་སྟབས་མེད་འདི་ས་གནས་ལ་ང་ཚོ་དེ་འདྲའི་བུད་མེད་ལ་དེ་འདྲའི་དཀའ་ངལ་འཕྲད་པ་དེ་འདྲའི་ད་མེད་ཞུ་གི་ཡོད། ང་ཚོ་སྤུ་གུ་ཡིན་པའི་སྐབས་ད་དཀའ་ངལ་ཆེན་པོ་རེད་བ་ལ། རེད། བུད་མེད་ད་སྐྱེས་ཕོ་དམན་མེད་པ་དཀའ་ངལ་ཆེན་པོ་རེད། དམིགས་བསལ་གྱི་ད་བུད་མེད་ཚོ་ཨ་ནི་ཕ་མ་དཀའ་ངལ་ཡོད་པའི་སྐབས་སོང་ཙང་ད་བུ་མོ་དང་བུ་དང་བུ་མོ་གཉིས་སློབ་གྲྭ་ལ་ཡོད་པ་ཡིན་ན་བུ་མོ་དེ་ཚུར་འཐེན་བྱས་ཨ་ནི་དེ་སུ་ར་འཐེན་ཚོང་རྒྱབ་ རེད་རེད། མང་ཆེ་དེ་འདྲ་རེད་བ། ལའོ་ནོ། འདི་འདྲ་པོ་རེད། ང་དང་ངའི་སྤུན་ཀྱག་གཅིག་ཡང་སློབ་གྲྭ་ལ་བཏང་རེད། ཨ་ནི་མི་ད་ངའི་ཨ་མ་ཧ་ལས་ཡ་སྐྱོ་བོ་བེད་དངོས་གནས་དྲང་གནས་ཀྱི་ག་རེ་ལབ་ད་ག་རི་བི་གི་རེ་ཁ་སེ་ནི་ཅེ་ལས་ཞུ་བ་ལ། ལའོ་ནོ། རེད་དེ། དངོས་གནས་དྲང་གནས་དེ་གྲོང་གསེབ་ཏུ་བ་ཏི་སི་སློང་ག་གི་འགྲོ་ཞེས་འདྲེ་དེ་འདྲ། ལའོ་ནོ། ཨ་ནི་ཀུ་ལི་རྒྱུ་དེ་འདྲ་བྱས་བསྡད་པའི་སྐབས་ལ་ད་ང་དང་ངའི་སྤུན་ཀྱག་དེ་སློབ་གྲྭ་ལ་ཡོད་རེད། མི་དེ་ཚོ་གི་ད་ལབ་ཀྱི་ཡོད་ཟེར་བ་ཨ་མ་ལ་ངའི་ཨ་མ་ལ་སྙིང་རྗེ་ནས་ད་ཁྱེད་རང་དེ་འདྲ་དཀའ་ལས་རྒྱབ་ཀྱི་འདུག་དེ་འདྲ་བུ་མོ་དེ་ཚོ་འཐེན་ཤོག་འདྲ་པོ་ཞིག་ལབ་ཀྱི་འདུག་ལབ་ཀྱི་ཡོད་ཟེར་ལབ་ཀྱི་འདུག་ཟེར་ངའི་ཨ་མ། ཨ་ནི་དེ་འདྲ་ལབ་པའི་སྐབས་ལ་ཨ་མ་ང་ཆོས་ཁྲིད་ཅིག་གུང་སེང་དེ་མཚམས་མཚམས་མ་གཏོགས་སླེབས་ཡོད་མ་རེད་ལ། མིའི་ཕ་མ་དང་ཡག་པོ་ཡོད་མཁན་ཚང་མ་གུང་སེང་འགྲོ་གི་ཡོད་རེད། ད་ང་འདྲ་བོ་ཡིན་ན་གུང་སེང་ལོ་གཅིག་སྐོང་ལོ་གཅིག་མ་སྐོང་ཨེ་འདྲ་རེད། ད་ང་འདྲ་བོ་ངེད་ཀྱི་ན་གཞོན་ངེད་ཀྱི་ལོ་ཚད་ཀྱི་ད་ལྟ་སྐྱེ་དམན་ད་ཨ་མ་རེད་བ། དེ་དུས་བུ་མོ་རེད་བ། ཚང་མ་དེའི་སྐབས་ལ་འོ་དེ་འདྲ་ཕྱིན་ད་གནས་སྟངས་ཧ་ལས་ཡ་སྐྱོ་བོ་ཅན། ངེད་ཀྱི་མི་ཐོག་འདི་གི་བུ་མོ་དེ་གའི་སློབ་སྦྱོང་མ་ལ་ཡ་དེ་དཔལ་འབྱོར་གྱི་དཀའ་ངལ་ཁོ་རང་གི་ཨེ་འདྲ་བྱས་ནས་བསྡད་རྒྱུ་རེད་ལ། ད་ཕྱིས་སུ་ད་ཕ་མ་ཡར་རྒྱས་ཕྱིན་འཕགས་པ་སྤྱན་རས་གཟིགས་བཀའ་དྲིན་གྱིས་གཙོ་བོའི་ཚང་མ་འཚོ་བ་དཔེ་ཡག་པོ་ཆགས་སོང་ལ། དེང་སང་བུ་མོ་མཐོ་སློབ་ཐོན་རྒྱུ་དང་སྨན་ཞབས་ཐོན་རྒྱུ་དང་སྨན་པ་ཐོན་རྒྱུ་གི་ཡོད་རེད། ང་ཚོ་གཞིས་ཆགས་ལ་ཡ། ཨ་ནི་འཚོ་བ་ད་ཚོང་རྒྱག་མཁན་ཡིན་ནའི་གནས་སྟངས་དཔེ་ཡག་པོ་དེང་སང་ང་ཚོ་གཞིས་ཆགས་ལ་ད་ཨ་ད་ཁ་རང་གསུང་གསུང་རེད། མོ་རེང་དེ་འདྲ་སྙིང་རྗེ། ཁྱོ་ག་གྲོངས་རྒྱུ་འདྲ་བོ་དང་ནང་ལ་སྤུ་གུ་ར་བཟི་ནས་ཕེབས་མ་ཐུབ་རྒྱུ་ཡོད་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ལས་ད་ཨ་ད་ཁོ་རང་གསུང་གསུང་རང་རང་ང་ཚོ་བུད་མེད་ཚོགས་པའི་གི་ཁོང་ཚོ་ལ་རོགས་སྐྱོར་ཐེངས་ཁ་ཤས་རང་བྱེད་རྒྱུ་བྱུང་སོང་ར་ལ། ས་གནས་འགོ་འཛིན་གྱིས་རོགས་པ་གནང་གི་ཡོད་རེད། ཨ་ནི་རྨོ་དེ་འདྲའི་ད་རྒན་གསོ་ཁང་ཡོད་རེད་ང་ཚོ་གཞིས་ཆགས་ལ། འོ་དེ་ལ་ཡ་ད་རྨོ་ལོ་99སླེབས་རྒྱུ་ཅིག་བསྡད་ཡོད་རེད་སྙིང་རྗེ། འོ་དེ་འདྲའི་འདྲ་བོ་ཚང་མ་ལ་རྒན་གསོ་ཁང་གི་བཀའ་དྲིན་གྱིས་ད་རྒན་གོག་རྨོ་དེ་ཚོ་ལ་འོ་འདྲ་བྱས་ནས་ད་དུང་དཔེ་ཕན་པོ་འདུག་གཞན་པ་ང་ཚོ་གཞོན་སྐྱེས་བུ་མོ་ཚོ་ད་དཔེ་ཡག་པོ་ཆགས་བསྡད་ཡོད་རེད་ལགས། དཀའ་ངལ་ཡོད་མ་རེད་ལགས། ལགས་སོ་ལགས་སོ། བེ་ལ་ཀུ་པེ་གཅིག་བྱེད་དུས་མི་ཚང་མས་ད་ལྟོས་དགོས་ཡ་ཞིག་དང་གཅིག་ཡོད་རེད་དེ། སྤྱི་ཡོངས་ཀྱི་བུད་མེད་ད་གནས་སྟངས་དཔེ་ཡག་པོ་ཡོད་རེད། ཚང་མ་ཡར་རྒྱས་འགྲོ་བཞིན་པ་རེད། ཡིན་ནའི་མ་ཁ་ལོར་ད། ཕྱིས་སུ་ད་དཔལ་འབྱོར་གྱི་ལས་ཁུངས་བ་ལ་ད་བུད་མེད་ཀྱི་ནུས་སྟོབས་ཚན་པའི་གི་ཕར་ཞིབ་འཇུག་བྱེད་པའི་སྐབས་སུ་ལ། བོད་པའི་བུད་མེད་དེ་ག་ལོར་ད། སྐྱབས་མགོན་རིན་པོ་ཆེ་གསུངས་པ་གཞིར་བཟུང་གི་སེམས་པ་བཟང་པོ་དང་ཨེ་འདྲ་མང་པོ་ཞིག་རེད། ཕ། དོ་བདག་རང་ཉིད་ལ་སྐད་ཆ་དྲིས་ཡོང་དུས་ཡང་དཀའ་ངལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་ད་དེ་རིང་འདིར་ཏག་ཏག་ཞུས་ན་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་བསམ་རོ་ཅིག་ཅིག་དཀའ་ངལ་མང་པོ་ཞིག་འདུག་དེ་ང་ཚོ་ཞིབ་འཇུག་བྱེད་ནས་ང་རང་གིས་རོགས་པ་བྱེད་ཀྱི་ཡོད། ཞིབ་འཇུག་བྱེད་ནས་འགྲོ་དུས་དེ་འདྲའི་མར་ཤ་ཅིག་སོ་སོའི་ངོས་ནས་ཅིག་ག་ལ་ད་སྒོམ་དྲགས་ནས་ད་འགྲིག་འགྲོ་གི་རེད་བསམ་ནས་སྒོམ་འདྲ་ཅིག་བྱས། དེ་འདྲས་ཅིག་འཚོ་བ་སྐྱེལ་ནས་ནི་ཚང་མ་འགྲིག་ཐག་ཆོད་ཡོད་རེད་བ། འཚོ་བ་ལས་ལྷག་པ་མིའི་གི་སེམས་ཀྱི་བདེ་བ་དེ་གལ་ཆེ་རེད་བ། འོ་འདི་ལ་ད་ཕྱིས་སུ་ག་ལ་ད་མིའི་གི་ཀུན་སྤྱོད་དེ་ཉམས་འགྲོ་དུས་བཟང་སྤྱོད་དེ་ཉམས་འགྲོ་དུས་ཏིས་ཏིས་དེ་འདྲའི་དཀའ་ངལ་ཅིག་སླེབས་བསྡད་འདུག་ད་འདི་ནས་ངས་ཀྱིས་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་སྤྱིར་བཏང་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཉམ་ཐག་ལ་རོགས་སྐྱོར་རེད་དེ་གའི་ཚང་མ་གང་ཐུབ་ཐུབ་ཅིག་གནང་བཞུགས་ཡོད་རེད་བ། ཡིན་ནའི་ཀྱི་ད་ཟླ་ཉིན་ད་ལྟ་ད་གིན་ཨ་ཅེ་ཚེ་སྒྲོལ་མ་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་ཏོག་དབྱིབས་གཉན་རིམས་ཀྱི་འདི་སྐབས་སུ་འདི་དཀའ་ངལ་འཕྲད་དེ་ངས་མང་པོ་ཅིག་འབུར་དུ་ཐོན་ནས་ཕྱི་ལོགས་ལ་ཐོན་འདི་ག་ལ་རོགས་པ་བྱེད་མཁན་མང་པོ་བྱུང་སོང་། འདི་འདྲའི་དཀའ་ངལ་འདི་འདྲའི་ཅིག་ད་ཅིག་ལྷག་བསྡད་པ་ཞུ་རེད་འདི་འདྲ་ཡོང་བསྡད་ཀྱི་འདུག་ཨ། འདི་འདྲ་བྱེད་དུས་ཡང་ད་བུད་མེད་ལྷན་ཚོགས་ཀྱི་ད་དབུས་ནས་ཕྱག་ལས་གནང་གི་ཡོད་རེད། ད་ག་ནང་བཞིན་ས་གནས་ཀྱི་ཡང་ཕ་གི་ལ་མི་མང་ལ་ད་ལྟ་རོགས་སྐྱོར་དང་འདི་འདྲ་ག་ཅིག་ད་ལྟ་ལས་གཞི་འདི་འདྲ་སྤེལ་གནང་གི་འདུག་ཨ། ད་རྣམ་པ་ཚོ་འདྲ་བོ་ད་ལྟ་ཕའི་སྒང་ཏོག་ལ་ཡིན་ན་བུད་མེད་ལྷན་ཚོགས་ཀྱི་ད་ཉམ་ཐག་ལ་འོ་རེ་སྐྱོ་བོ་ལ་ཡ་ཕྱག་ལས་གནང་ཡས་ཀྱི་ལས་གཞི་འདྲ་བོ་དེ་འདྲ་ག་ཚོད་འདྲ་བོ་ཞིག་གནང་གི་ཡོད་རེད། ད་ལྟ་ད་ངས་ད་ཅི་ཞུ་ཡ་གཅིག་བྱས་ཤག་ད་ལྟ་འདི་ང་ཚོའི་བོད་ཀྱི་ཐེབས་རྩ་ཁང་གིས་ང་ཚོ་ལ་ཡ་ད་ནད་རིམས་འདི་གི་རྐྱེན་པས་ཀྱི་ལས་ཀ་བྱེད་མ་ཐུབ་ཀྱི་ང་ཚོ་ལ་དཔེ་ཡག་པོ་ཕན་ཐོགས་བྱུང་སོང་བསམ་གྱི་འདུག་ག་རེ་ཡིན་ཟེར་ན་ད་བུད་མེད་ཁེར་རྐྱང་ཁ་ཤས་ག་རེ་ཟེར་དགོས་རེད། ཁེར་རྐྱང་བྱས་འཚོ་བ་དཀའ་ངལ་འཕྲད་རྒྱུ། ཨ་ནི་ཡང་ཁ་ཤས་ཀྱིས་ག་རེ་ཞུ་དགོས་རེད་ད། ལོ་རྒན་གོག་ལ་ཆགས་པའི་སྤུ་གུ་ཚོའི་གི་ལག་པ་ལ་ཟས་དགོས་འདུག་གང་ལ་སྤུ་གུ་ཚོ་ལ་ལས་ཀ་མེད་པ་ཆགས་དུས་ཨ་ནི་ཡང་དེའི་གི་དཀའ་ངལ་འཕྲད། ཡང་སེ་ཡང་སེ་སྤུ་གུ་ལ་ལག་པ་ཟས་དགོས་འདུག་དཀའ་ངལ་འཕྲད་རྒྱུ་ད། ཡང་གཅིག་ཨ་མ་གཅིག་ལོ་91བྱེད་མཁན་བཅས་ཡོད་རེད། མ་གཞི་རེ་ཨ་ནི་ད་རྒན་གོག་གི་གསོལ་ཕོགས་ཤིག་བཞེས་ཀྱི་ཡོད་རེད། དེ་3000 བཞེས་ཀྱི་ད་ཁོང་རྣམ་པ་ཚོ་ལ་ལོ་ཟླ་བ་ལ་འདང་ཡག་ཁོ་རང་མི་འདུག་གང་ས་ཁང་གླ་སྤྲད་གློག་རིན་སྤྲད་ཆུ་རིན་སྤྲད་བྱེད་དུས་དཀའ་ངལ་འཕྲད་ནས་ཨ་ནི་བོད་ཀྱི་ཐེབས་རྩ་ཁང་གི་ཕོམ་ཤོག་དེ་རྐྱང་བྱས་ནས་ང་ཚོ་གི་ག་ས་བུད་མེད་19ལ་ཡང་ང་ཚོ་རོགས་རམ་འདུག་ཟེར་ནས་རག་སོང་། ད་ག་ནང་བཞིན་ཨ་ནི་ང་ཚོའི་གི་ད་ག་རེ་ཞུ་དགོས་རེད། ང་རང་ཚོའི་གི་ཡང་ཏོག་ཙམ་ཏོག་ཙམ་ཁ་ཤས་ཡང་དེ་བར་དུ་ལ་ང་ཚོའི་མི་འཚོལ་ག་འགྲོ་དུས་མ་རག་ནས། ཁོང་ཚོས་སྒོ་བརྒྱབ་བསྡད་པ་སྐབས་འདུག་ད་ག་པར་ཕྱིན་པ་ནས་རག་མ་སོང་། ཡང་དེ་ནས་ཡང་ཐོན་ཡོང་གི་འདུག་སྐུ་མཁྱེན་ད་ང་ཚོ་ལ་དེ་འདྲ་བྱེད་རོགས་གྱིས། ང་དེ་འདྲ་རྒན་གོག་ཡོད་ཟེར་དུས་སྐྱོ་པོ་དངོས་གནས་སྐྱོ་པོ་འདུག་རྒན་གོག་ཁ་ཤས་ཁེར་རྐྱང་དེ་ཚོ། དེ་ཚོ་ལ་ཡང་ང་ཚོའི་ས་གནས་ནས་ཏོག་ཙམ་ཏོག་ཙམ་ཕར་སྤྲད། ང་ཚོའི་ལོ་གཅིག་ལ་ང་ཚོ་ཚོགས་པ་དྲུག་མཉམ་རུབ་ལ་ས་གནས་འགོ་འཛིན་ཐོག་ལ་ང་ཚོའི་གི་ལོ་རེ་རེ་ལ་ཉམ་ཐག་ཞིབ་འཇུག་འདུག་ཟེར་ནས་ས་ཁུལ་ས་ཁུལ་ཚང་མ་མ་ཆད་པ་བྱས་ནས་སྐོར་ར་རྒྱག་གི་ཡོད་རེད། དེ་དུས་ལས་དེ་རྒྱུ་ཚང་མ་ལོ་ལ་ང་ཚོའི་གི་སྤུ་གུ་ཚོ་ལ་སློབ་ཡོན་སྦྱིན་བདག་དགོས་ཟེར་ནས་ཁོ་རང་ཚོས་གསུང་དུས་སྒང་ལ་སྤུ་གུ་ཚོ་ལ་སྦྱིན་བདག་འཚོལ། སྦྱིན་བདག་འཚོལ་གི་ཡོད། ཨ་ནི་རྒན་གོག་ཡིན་ན་ནི་ལོ་65ནས་ཡར་ཡིན་ན་ནི་རྒན་ཕོགས་འདུག་ཟེར་ནས་རག་གི་ཡོད་རེད། དེ་མིན་པ་ཡིན་ན་ཨ་ནི་ཡང་ལོ་ཆུང་ཆུང་ལས་ཀ་མ་རག་མཁན་དེ་ཚོ་ཡིན་ན་ཡང་ང་ཚོས་ཀྱི་འདི་འདྲ་འདི་འདྲ་བྱས་ན་ཡག་པོ་མེད་འགྲོ་ཟེར་ནས་ཕར་ག་རེ་ཟེར་དགོས་རེད། ད་ཁོ་ཚོ་ལ་ཡ་གཅིག་ཕན་གཅིག་གྲོགས་ཟེར་ནས་ཡ་སྐད་ཆ་དེ་འདྲ་བཤད་ཡག་གི་ང་ཚོ་རོགས་ཕན་བྱེད་ཐུབ་ཀྱི་འདུག་ཞུ་གི་ཡོད། སྦེལ་ཀོབ་ལ་ཉམ་ཐག་དམིགས་བསལ་དམིགས་སུ་བཀར་ནས་མེད་པ་བྱས། ཡིན་ནའི་སྦེལ་ཀོབ་རྒྱ་ཆེན་པོ་བྱེད་དུས་ར་ཡང་ནས་ཡང་དུ་འདི་མང་པོ་ཞེ་པོ་ཞིག་སླེབས་ཡོད་རེད། ཁ་ཤས་སློབ་གྲྭ་ལོ་དང་པོ་དེ་ལ་མཐོ་སློབ་འགྲོ་བའི་སྐབས་སུ་སྦྱིན་བདག་ཆད། ལོ་གཉིས་པ་ལ་ཆད་བསྡད་མཁན་རེད། ད་འདི་མ་བྱས་ན་དཀའ་ངལ་བྱེད་དུས་གཞིས་ལས་ཁང་ནས་ཡར་ཞུས་བསྡད་དུས་ཁོ་རང་ཚོ་ཡང་ཅིག་རིམ་པས་ཅིག་ཡར་ཞུས་མར་རག་དུས་སྤུ་གུ་འདི་གི་སློབ་ཡོན་དཀའ་ངལ་འཕྲད་བསྡད་དུས་འདི་སྐབས་སུ་ལ་ང་ཚོས་རོགས་སྐྱོར་བྱེད་ཡ། ད་ནང་བཞིན་གྱི་འདབ་ཆགས་ཡིན་འདྲ་ཡོང་གི་འདུག་ཐོབ་རྒྱག་འོ་རྒྱག་ཨ་ནི་བུད་མེད་དཀའ་ངལ་འཕྲད་ཀྱི། ན་དེ་ཚོ་ལ་ཡང་ང་ཚོས་ཐོབ་ཡིན་ན་ལམ་སང་ག་ས་བོད་མིའི་སྒྲིག་འཛུགས་ཀྱི་ཡར་ཞུ་ཡ་ཁོང་ཚོ་ཞུ་རིན་པ་མང་པོ་དེ་མ་རག་དུས་བོད་མི་ལྷན་ཚོགས་ངོས་ནས་ཨ་འདི་རོགས་སྐྱོར་གནང་བསྡད་ཡོད་རེད། ད་མེན་པར་ལ་ཡིན་ན་ད་ད་གིན་ད་བཀྲ་ཤིས་སྒྲོལ་མ་ལགས་གསུང་དུས་ག་ལ་སྔོན་མ་ཡིན་ན་གནས་སྟངས་དཔེ་སྐྱོ་པོ་ཡོད་རེད་གསུང་གི་འདུག་ཨ། ད་དེང་སང་ད་མི་ཚང་མ་གི་གནས་སྟངས་ཡར་རྒྱས་ད་ཕྱིན་ཡོད་རེད། ད་ཡང་ཕ་གི་ལ་ད་ལྟ་ཕ་གི་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡོད་རེད་པས། ཡང་བུད་མེད་ལྷན་ཚོགས་ངོས་ནས་འདིའི་ཐོག་ལ་ཡང་ག་རེ་གནང་ཐུབ་ཀྱི་ཡོད་རེད། ད་དཀའ་ངལ་འཕྲད་རྒྱུ་ཡོད་རེད་ལ། མི་ཚང་དཔེར་ན་སྐྱེ་དམན་སྙིང་རྗེ་རང་རང་ལས་དེ་སྐྱོ་ད་ཁྱོ་ག་གྲོངས། དེའི་ནང་སྤུ་གུ་ར་བཟི་ནི་ཕ་མ་ཕན་ཐོགས་མེད་པ་ནང་གི་རྦད་དེ་དངོས་གནས་རླུང་འཁོར་ཕན་ཆད་ནས་བཙོང་བྱས་འདྲ་འདྲ་བྱེད་དེ་རྒྱུ་དེ་འདྲ་ཡོད་རེད། སྨྱོ་རྫས་ངན་གོམས་ལའང་ཡོད་དེ་བཞིན་ལོ། དེ་འདྲ་དང་ཨ་ནི་ནད་པ་ནད་གཅོང་དེ་འདྲ་ཡང་བཟའ་ཚང་ཡོད་ནས་བཟའ་ཚང་ཁོ་རང་ཡང་ནད་པ་དེ་འདྲ་དཀའ་ངལ་དེ་མང་པོ་དཔེ་ཡོད་རེད་བ། ད་འོ་དེ་ཚོ་ལ་ཡང་ང་ཚོ་བུད་མེད་ཚོགས་པ་ཞར་དང་ཞོར་ལ་ཡ་ད་ཁོང་ཚོ་སྒོ་ལ་ཕྱིན། ཨ་ནི་ང་ཚོ་དངུལ་ག་ནས་རག་གི་འདུག་ཟེར་ན་ང་ཚོའི་གི་ལས་གཞི་གྲོགས་མོ་དེ་འདྲ་ང་རང་ཆ་བཞག་ན་ང་རང་གི་གྲོགས་མོ་དང་ཨ་ནི་ང་ཚོ་རྒྱུན་ལས་ཀྱི་གྲོགས་མོ་དེ་ཚོ་ནས་ཞལ་འདེབས་སློང་དངུལ་ཅིག་བཟོས་རེད་བ་ལ། ནའོ། ཨ་ནི་དེའི་གི་ད་སྒོ་སྒོ་ལ་ཕྱིན་བྱས་ང་ཚོ་དཔེར་ན་མ་གི་ཟློས་གར་གཉིས་པ་ལ་ཡ་དེ་བྱོས་རེད་ད། ཁྱོ་ག་དེ་བོད་པ་བྱས་སྐྱེ་དམན་དེ་རྒྱ་གར་བྱས་ཨ་ནི་ཁྱོ་ག་དེ་གྲོངས། ཨ་ནི་བུ་མོ་གཅིག་ད་ང་རང་ཕལ་ཆེར་ ཕལ་ཆེར་ང་ཚོ་ནང་སྲིད་ཤེས་རིག་ལྟེ་བ་ནས་རོགས་རམ་རག་ཡོད་ས་རེད་ཕལ་ཆེར། འོ་དེ་མོ་རང་རང་རེད་སྙིང་རྗེ། ད་མོ་ལ་ཡང་ང་ཚོ་གི་དངུལ་སྤྲད་ཡ་དང་དེ་འདྲའི་ད་གྲོ་ཞིབ་དང་དེ་འདྲའི་ཉོས་ནས་སྤྲད་ཡ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་འདྲ་བོ་དེ་འདྲའི་ད་ཁ་ཤས་རྒན་གསོ་ཁང་རང་ལ་ང་ཚོ་གི་ད་འདྲའི་རྩམ་པ་དང་སོ་འཁྲུ་སོ་སྨན་དང་དེ་ཚོ་འདྲ་སྤྲད་ཡིན་རེད་བ། ཨ་ནི་ཨ་ད་ཨ་ཅག་ཅིག་ར་བཟི་དེ་སྐྱོ་སྙིང་རྗེ་བུ་ར་བཟི་སྐྱོ་དེ་ལ་ཡང་ང་ཚོ་གི་ད་དངུལ་དང་དེ་འདྲ་དངུལ་དང་ཟ་ཆས་ཀྱི་རིགས་དེ་ཚོ་མང་པོ་ཅིག་སྤྲད་ཡིན། ཏོག་དབྱིབས་ནད་གཞི་དེ་སླེབས་ནས་ལམ་སང་ཁོ་རང་ང་ཚོས་ག་རེ་ལས་འགུལ་དང་པོ་དེ་ཁ་རས་བཙེམས་ཡིན་པ་ལ། ཁ་རས་ཟློས་གར་བདུན་ཁག་ལས་ཁུངས་དང་དངུལ་ཁང་དང་སྨན་ཁང་དང་ཚང་མའི་གི་ལས་བྱེད་དང་མི་མང་ཚང་མར་ང་ཚོ་ཁ་རས་གང་ཚར་རིན་མེད་འདྲ་བཀྲམ་ཡིན། དེ་ད་ག་ནང་བཞིན་ཞར་དང་ཞོར་ལ་ཡ་ཨ་ནི་ང་ཚོ་གི་ད་ཕྱི་རྒྱལ་རོགས་ཚོགས་ནས་རོགས་ཚོགས་ཟེར་ནས་ང་རང་ཚོ་གི་གྲོགས་མོ་དང་སྤུན་ཀྱག་དང་སྤུ་གུ་དེ་འདྲ་ཚོ་ནས་དངུལ་བསྡུ་རུབ་བྱས། དེ་གི་ད་ག་པར་དགོས་མཁོ་ཡོད་མེད་ལ་མིག་བལྟས་བྱས་དགོས་ས་དགོས་ས། ད་དེ་གྲོགས་མོ་དང་དེ་བརྒྱུད་ནས་ཞལ་འདེབས་སློང་གི་ཡོད་རེད་གསུང་གི་འདུག་ལགས། ཕྱི་ད་ནས་ས་གནས་ཀྱི་བུད་མེད་ལྷན་ཚོགས་ད་མེན་པ་ས་གནས་བུད་མེད་ལྷན་ཚོགས་འདྲ་བོ་ཡིན་ན་ད་ཚོགས་མི་ཁ་ཤས་ཤིག་ཡོད་རེད། ལས་འགུལ་ཁག་འདྲ་མི་འདྲ་སྤེལ་གྱི་ཡོད་རེད། དེ་གའི་ཚང་མ་འགྲོ་སོང་དེ་གི་ད་དཔལ་འབྱོར་མཁོ་སྒྲུབ་འགྲོ་དེ་ག་འདྲས་གནང་གི་ཡོད་རེད། ད་ལྟ་ད་གྲོགས་མོ་བརྒྱུད་ནས་ཞལ་འདེབས་སློང་ཡས་དེ་ད་གཅིག་རེད་བ། ཐབས་ལམ་གཞན་པ་ཡང་གཅིག་དེ་ཡོང་སྒོ་འགྲོ་དེ་ག་འདྲས་བཟོས་གནང་གི་ཡོད་རེད། ད་ང་ཚོ་འདི་བུད་མེད་ཚོགས་པའི་གི་ད་གྲོགས་མོ་གྲོགས་པོ་གྲོགས་མོ་ཚོ་ཞལ་འདེབས་སློང་ཡས་དེ་ང་ཚོ་ནམ་རྒྱུན་གྱི་ང་ཚོ་འགྲོ་སོང་གི་ཆེད་དུ་མ་རེད་ལ། ང་ཚོ་མི་ཉམ་ཐག་རང་ལ་རོགས་པ་བྱེད་ཆེད་དུ་ལ། འོ་ད་ང་ཚོ་ལམ་ཁ་ཅིག་ལམ་བཅོས་བྱས་ཡིན་པ་ལ། འོ་དེ་འདྲའི་གི་ཆེད་དུ་ང་ཚོ་ཞལ་འདེབས་སློང་ཡིན། སྤྱི་བཏང་ཁོ་རང་ང་ཚོའི་དེ་དཔལ་འབྱོར་འདུ་འགོད་དེ་ཁྲོམ་གཞུང་དེ་ལ་ཡ་ང་ཚོ་ཟ་ཁང་གཉིས་ཡོད་རེད། ཁང་མིག་གཉིས་དེ་ཡི་བོགས་མ་བཏང་ནས་གཅིག་རག་གི་ཡོད་རེད། ཨ་ནི་དུས་རྒྱུན་དུ་ང་ཚོ་དར་ལྕོག་བཙེམ་གྱི་ཡོད་ལ། རླུང་དར་དང་སྒྲོལ་མ་དང་གདུགས་དཀར་དང་དར་ལྕོག་འདྲ་མ་འདྲ་རྒྱུན་ལས་ཚོ་འཛོམས། ཨ་ནི་དར་ལྕོག་པར་རྒྱག་ཡ་དང་བཙེམ་ཡ་དང་ཚང་མ་ང་རང་ཚོས་བྱས། ཨ་ནི་དེ་ཚོ་བཙོང་གི་ཡོད། ད་ང་ཚོའི་དཔལ་འབྱོར་འདུ་འགོད་ཀྱི་གཙོ་བོ་དེ་ད་ག་རང་ཡིན། འབྱུང་ཁུངས་འདྲ་བོ་དེ་ལ་འོང་། འདི་གི་ལོ་གཅིག་ལ་ག་ཚོད་ཡོང་གི་ཡོད་རེད། ད་འདི་ཨོ་ཙི་ཡོང་གི་འདུག་ལ། ལགས་ལགས། ཁེ་བཟང་ད་ད་ལྟ་འབུམ་གསུམ་ཙམ་བཞི་ཙམ་འདྲ་ཡོང་གི་ཡོད་རེད། ད་སྨྱོ་རྫས་ཀྱི་དེ་འདྲའི་གོམས་གཤིས་ཡོད་མཁན་དེ་འདྲའི་ཁ་ཤས་ང་ཚོ་བུད་མེད་ལྷན་ཚོགས་ད་འཚེམ་ཁང་ཅིག་ཡོད་རེད། ལགས། སྤུ་གུ་200་ལྷག་ད་200་ཐོན་ཡོད་ཀྱི་རེད་ཕལ་ཆེར། ལགས། ལོ་གཅིག་དང་ཕྱེད་ཀའི་ང་ཚོས་འཚེམ་བུ་བསླབ་ཀྱི་ཡོད་རེད། ལགས། སོ་སོའི་བོད་ཆས་དང་སྒྲིག་ཆས་འདི་ཚོ་འཚེམ་ཡས་དེ་ཚོ་ཚང་མ་རིན་མེད་ཐོག་ནས་བསླབ་ཀྱི་ཡོད་རེད། བུད་མེད་ལྷན་ཚོགས་རང་ནས་ལོ་གཅིག་དང་ཕྱེད་ཀ་བསླབ། ཨ་ནི་ལོ་གཅིག་དང་ཕྱེད་ཀ་ཕྱེད་ཀ་ལ་འདུག་སེ་བརྗེ་པོ་བརྒྱབ་ནས། ལགས་ལགས། སྤུ་གུ་200་མེད། ད་མི་ཚེ་འགྲོ་སྟངས་རུ་ཆགས་འགྲོ་ར་ཡག་པོ་ཤེས་ན། བུད་མེད་སྐྱོ་པོ་བྱས་ནས་ཁོ་རང་གི་མ་འོངས་པ་ད་མི་ཚེ་འགྲོ་སྟངས་དེ་ཏག་ཏག་ཆགས་ཡ་གཅིག་བྱས། ཨ་ནི་ཡང་སྨྱོ་རྫས་ལ་གོམས་གཤིས་ཡོད་རྒྱུ་ཡིན་དུས་ནས་ཡང་འདི་དུས་ཚོད་བསམ་བློ་དེ་དེ་ལ་དེ་ཕར་ད་དེ་བུ་དང་བུ་མོ་གཉིས་ཀ་རེད་པས། ཡང་གཉིས་ཆ་བུ་དང་བུ་བྱས་བུ་མོ། ད་ནང་བཞིན་སྐྱབས་མགོན་རིན་པོ་ཆེ་ག་དུས་ནས་ཧི་མ་ལ་ཡ་རི་རྒྱུད་ཅིག་གསུང་གི་ར། ཁོང་ཚོ་ལ་གོ་སྐབས་ཅིག་འདི་ང་ཚོ་ཅིག་ཕུལ་དགོས་རེད། ལོ་གཅིག་དང་ཕྱེད་ཀ་རིང་ལ། རྣམ་པ་ཚོས་འོན་ཏེ་དེ་གའི་ཚང་མ་གནང་ཡས་ལས་དཔལ་འབྱོར་མཁོ་སྒྲུབ་དེ་ག་འདྲ་གནང་དགོས་རེད། ད་དེ་དཔལ་འབྱོར་དེ་སྔོན་མ་ནས་ག་ཚོད་རྒན་རབས་ཚོས་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། དེའི་སྐབས་སུ་ཧ་ལས་པའི་སྤུ་གུ་གཅིག་རྒྱབ་ལོགས་འཁྱེར། སྤུ་གུ་གཅིག་མདུན་ལ་འཁྱེར། ཇ་དོག་མོ་གཅིག་ཟུར་ལ་འཁྱེར་ནས་ཇ་བཙོང་ཡོད་རེད། བག་ལེབ་བཙོང་ཡོད་རེད། འདི་མང་པོ་ཞིག་ཡོད་རེད། ཡིན་ནའི་ང་ཡི་གེ་ལ་རྒྱུན་ལས་ཆགས་པ་ནས་ཞིག་ནས་འདི་བཙོང་ཡག་གི་བཙོང་དགོས་ཐུག་མ་སོང་ཞུ་ཡ་ཡིན། དངོས་གནས་སྔོན་མ་ནས་རྒན་རབས་ཚོས་སྐུ་ལས་བསྐྱོན། ད་ནང་བཞིན་ང་ཚོ་ཚོང་ཁང་གཅིག་ཡོད་རེད། ཨ་ནི་ཚོང་ཁང་དེ་ནས་དཔལ་འབྱོར་གང་ཡོང་བ། ད་ག་ནང་བཞིན་ད་ང་ཚོ་ནང་པ་སངས་རྒྱས་པ་ཡིན་ཕྱིན་ནས་ད་ཆོས་ཕྱོགས་ཀྱི་ལས་འགུལ་དེ་ང་ཚོ་རྒྱ་ཆེན་པོ་ཞིག་བྱུང་སྤེལ་གྱི་རེད། འདི་ག་ལ་ཞལ་འདེབས་ཡོང་རྒྱུ་དེ་ཨ་ནི་ཕ་ང་རང་ཚོ་ཡང་མ་འོངས་པ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཆོས་ཕྱོགས་ཁག་ལ་ཡ་ཞེ་པོ་ཞལ་འདེབས་ཁོ་རང་མ་བཏང་ཡ་དེ་འདྲས་བྱས་ནས་ད་ལྟ་ཆ་ལ། ད་ས་གནས་མང་པོ་ཞིག་གི་ནས་ཡག་ཤོས་གྲས་ཡིན་གྱི་རེད། ཕལ་ཆེར་རྩིས་པའི་རེ་བ་ཞིག་ཞུས་ན་མ་འགྲིག་པ་མེད་ཞུ་ཡ་ཡིན། ལགས་ལགས་སོ། རྣམ་པ་ཚོས་འདི་ལ་མོས་མཐུན་གནང་གི་ཡོད་ན། ཁོ་ན་རྣམ་པ་གཉིས་དེ་གཞིས་ཆགས་ཁག་ཆེན་པོ་རེད་པ། གཞིས་ཆགས་ཕན་ཆེན་པོ་བྱས། དངོས་གནས་གཞིས་ཆགས་ཀྱི་མི་འབོར་ཡང་ཆེན་པོ་བྱས། གཞིས་ཆགས་ཀྱི་གནས་སྟངས་དེ་ས་ཞིང་དང་ཁང་པ་དང་ཆ་ཚང་འདྲ་པོ་ཅིག་རག་གི་ཡོད་རེད། འཚེམ་བཟོ་ཁང་བཅས་པ་ཡིན་ནའི་འཚེམ་བཟོ་ཁང་གི་འཚེམ་ཁང་དང་ཚང་མ་ཆ་རྐྱེན་འཛོམས་པོ་ཡོད་རེད་བ་ལ། ད་ང་ཚོ་སྒང་ཏོག་ལ་ཆ་བཞག་པ་ན་ས་ཁུལ་ཁ་ཐོར། དངོས་གནས་དཔེ་ཁ་ཐོར་རེད། ང་ཚོ་རྒྱུན་ལས་མི་11་ཡོད་ནས་མི་11་ཚང་མ་ཁ་ཐོར་ཕྱིན་བསྡད་བཞག་ཡོད་རེད། ཨ་ནི་འདི་ནང་ནས་ཁང་པ་དེ་འདྲའི་ང་ཚོ་ཚོགས་ཁང་གླ་དགོས་བྱུང་ན་ཚོགས་ཁང་དེ་ཚོ་གླ་དགོས་ན་དཔེ་གོང་ཆེན་པོ། ཡིན་ནའི་ད་ལྟ་ཆོལ་ཁ་གསུམ་གྱི་ཚོགས་ཁང་ཅིག་ཡོད་རེད། ཆོལ་ཁ་གསུམ་འདི་བོད་ཆོལ་ཁ་གསུམ་མ་རེད། སྐྱིད་སྡུག་གི་མིང་ཁོ་རང་ཆོལ་ཁ་གསུམ་འཛོམས་ཙང་ཆོལ་ཁ་གསུམ་བཏགས་ཀྱི་ཡོད་རེད། ལགས་སོ། སྐྱིད་སྡུག་འདི་གི་ད་རིན་མེད་ལ་བྱས་ནས་ང་ཚོའི་ཚོགས་པ་དྲུག་ག་འདྲ་ཅིག་ཚོགས་པ་ཚོགས་པ་ན། ང་རང་ཚོའི་བོད་ཀྱི་ལས་གཞི་ག་འདྲ་ཅིག་སྤེལ་བ་ན་ཁོང་ཚོས་ཀྱི་ང་ཚོ་ལ་ཁང་གླ་གཅིག་གི་ལེན་གྱི་ཡོད་མ་རེད། ཨ་ནི་ཡང་གཞན་པ་ཆང་ས་དང་དེ་འདྲའི་ག་རེ་ཐོག་ནས་ཁང་གླ་ཕྱི་ལོགས་ལ་ཁང་གླ་བཏང་གི་ཡོད་རེད། ལགས་སོ། ཨ་ནི་ཁ་ཤས་སྙིང་རྗེ་ས་གནས་ས་ཐོག་ལ་འཚེམ་བཟོ་སྦྱང་འདོད་ཡོད་ནས་འཚེམ་བཟོ་བསླབ་ས་མེད་པའི་དཀའ་ངལ། དགེ་རྒན་རག་ན་ཁང་པ་མེད། ཁང་པ་རག་ན་དགེ་རྒན་མ་རག་པ་བྱས། ཨ་ནི་འདི་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་སྔས་མ་ཡིན་ན་ས་གནས་བོད་གཞུང་ནས་འཚེམ་བཟོ་ཁང་ཅིག་བསླབས་པ་རེད། འཚེམ་བཟོ་ཁང་འདི་བསླབས་ནས་ད་ལྟ་གསུང་ཡ་ནང་བཞིན་ལོ་གཅིག་ལ་ཁོ་རང་ཚོ་འཚེམ་བཟོ་སྦྱངས་ནས་ཟླ་བ་ལོ་གཅིག་དང་ཕྱེད་ཀ་གི་འདི་གནང་ནས། ད་ད་ལྟ་བུ་མོ་འདི་གས་དེ་ཁོ་ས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 ོ་གི་འཚེམ་ཁང་སོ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 ་འགོ་བཙུགས་ནས་ལྟོ་གོས་དང་འདི་ཚང་མ་གང་ཅིའི་ཐོག་ནས་དཔེ་ཕན་ཐོགས་པོ་འདུག་ཁོ་རང་ཚོ་ལག་ཤེས་ཤེས་ནས། ད་དེ་འདྲ་ཅིག་བཙུགས་ཐུབ་ན་དེ་ཡག་པོ་འདུག་དེ་ང་ཚོ་ལ་ཆ་རྐྱེན་དེ་མ་འཛོམས་ནས། ཆ་རྐྱེན་མེད་པ་ས་ཆ་མེད་པ་དཔེ་དཀའ་ངལ་འཕྲད་ཀྱི་འདུག་ད་ལྟ་ཨ་ཚེ་རིང་ལགས་གསུང་དུས་སྒང་ལ་ད་ཕྱོགས་གཅིག་ནས་ཕ་གི་ལ་ད་དཀའ་ངལ་ཅིག་གསུང་གི་ཡོད་རེད་བ། ཕྱོགས་གཞན་པ་གཅིག་ནས་ཡང་རྣམ་པ་ཚོ་ཡི་ཕ་གི་ལ་ཡ་རྒན་གསོ་ཁང་རེད། ཕ་གི་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་གས་ལ་ཕར་ཅིག་དངུལ་གྱི་ཐོག་ནས་རེད། དེ་གས་ཐོག་ནས་ཕྱག་རོགས་གནང་གི་ཡོད་རེད་བ། དེ་དངུལ་ད་སྤྱིར་བཏང་འདི་གས་ཚང་མ་ལས་གཞི་སྤེལ་ཡས་ལ་ཡ་དཔལ་འབྱོར་མཁོ་སྒྲུབ་འགྲོ་དེ་ག་འདྲས་གནང་གི་ཡོད་རེད། ལགས། ད་དཔལ་འབྱོར་དེ་སྔས་མ་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་ང་ཚོའི་གི་འོས་ཤོག་བཙོང་གི་ཡོད་རེད། འོས་ཤོག་དེ་ལོ་ཊ་རི་དེ་བཟོས་ནས་ཨ་ནི་ས་ཆ་ཚང་མ་ལོ་བལ་ཡུལ་དང་ཡ་གི་ས་ཆ་ག་བ་ཡིན་ས་ལ་ང་ཚོས་ག་ས་དེ་ལོ་ཊ་རི་དེ་བཙོང་ག་འགྲོ་གི་ཡོད་རེད། ཨ་ནི་ཡང་ང་ཚོའི་གི་ག་རེ་ཟེར་དགོས་རེད་དེ། ཟ་ཁང་དེ་འདྲ་ཟིན་ནས་ད་ལྟ་དགུན་ཁ་ང་ཚོའི་གི་དགུན་ཁའི་གི་ད་སྤྱི་ཟླ་12པའི་ནང་ལ་ཕེ་སི་ཊི་ཝལ་དེ་འདྲ་ཚོགས་དུས་སྒང་ལ། གཞུང་གི་ཚོགས་འདུ་སྒང་ལ་ང་ཚོ་ལ་ཡང་ས་ཆ་སྤྲད་རོགས་གྱིས། ང་ཚོ་མེན་ཨེ་སོ་སི་ཨེ་ཤན་ལ་སྤྲད་རོགས་གྱིས། གཞོན་ནུ་ལ་སྤྲད་རོགས་གྱིས་ཟེར་ནས་ཆུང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 ་དེ་འདྲའི་ས་ཆ་རག་འདུག་འདི་ལ་ཡང་ཤ་བག་ལེབ་དང་ཇ་དང་དེ་འདྲའི་བཙོངས་ནས་ཕྱག་དངུལ་བཟོ་གི་ཡོད་ཞུ་གི་ཡོད། ཨ་ནི་ཡང་ད་ག་ནང་བཞིན་གྱི་ང་ཚོའི་གི་དཔལ་འབྱོར་དཀའ་ངལ་ཏོག་ཙམ་ཡོད་པ་ཡིན་ན། ཡང་བུད་མེད་ལྷན་ཚོགས་དང་ད་ང་ཚོའི་གི་བུད་མེད་སླར་གསོ་དང་དེ་འདྲའི་སྒང་ལ་ཡང་སྦྱིན་བདག་དེ་འདྲ་ཡོད་རེད། དཔལ་འབྱོར་ཏོག་ཙམ་ཡོད་མཁན་བུད་མེད་ཚོ་ལ་ང་ཚོ་སྦྱིན་བདག་གནང་རོགས་གནང་ཞུས་ནས། ཡང་ཁོང་རྣམ་པ་ཚོས་ང་ཚོ་ལ་ཞལ་འདེབས་དེ་འདྲས་གནང་གི་རེད་ལ། ལགས་སོ། དེ་ནས་ཨ་ནི་བསྟན་འཛིན་སྒྲོལ་མ་ལགས་འདྲ་བོ་ཡིན་ན་ཨ་བ་ག་ཚོད་ཡོད་རེད། སྤུ་གུ་གཉིས་ཡོད། སྤུ་གུ་གཉིས་ཡོད་ར། དེ་བྱས་བྱེད་དུས་ད་འདི་བུད་མེད་ལྷན་ཚོགས་ཀྱི་ཕྱག་ལས་གནང་གསུང་དུས་སྒང་ལ་ད་ལྟ་རྣམ་པ་ཚང་མ་ག་ཅིག་ཉན་དུས་སྒང་ལ་ཅིག་དུས་ཚོད་མང་པོ་བཏང་དགོས་ཡ་ཅིག་རེད་དོ། ད་སོ་སོ་འཚོ་བ་དེ་སྐྱེལ་འོ་ར། བུད་མེད་ལྷན་ཚོགས་ཀྱི་ཕྱག་ལས་གནང་པའི་སྐབས་སུ་དམིགས་བསལ་གླ་ཕོགས་དང་གསོལ་ཕོགས་དེ་འདྲ་གང་ཡང་ཡོད་མ་རེད་བ། དེ་བྱས་བྱེད་དུས་ཡང་སོ་སོ་གི་འཚོ་བ་ཅིག་སྐྱེལ་འོ་རེད། སྤུ་གུ་ལྟ་དགོས་རེད། ནང་ལྟ་དགོས་རེད། ད་ག་ནང་བཞིན་ད་སྤྱི་པའི་གི་ལས་ཀ་འདི་གཅིག་གནང་དགོས་རེད། དེ་ཚང་མ་བཏང་སྙོམས་འདྲ་བོ་ཅིག་ག་འདྲས་གནང་ཐུབ་འདུག་ད་དེ་བསམ་བློ་གཅིག་བཏང་ན་དཀའ་ལས་ཁག་པོ་ཞེ་དྲག་རེད། འདི་ག་ནས་ང་སིང་གལ་མ་དར་ཡིན་རོ། ཨ་མ་གཅིག་པ་ཕ་ལ་ནས་ཨ་མ་ལ་ནས་ང་རང་ཡིན་རོ། སྤུ་གུ་གཉིས་ཡོད། ད་བུ་མོ་དེ་ཕྱིས་སུ་ཕྱི་ལ་བཏང་ན་མ་གཏོགས་བུ་འདྲ་བོ་ཆ་ནས་ད་མཉམ་འབྲེལ་ལས་བྱེད་ཡིན་རོ། སྤྱི་ཚོགས་ཞབས་ཞུའི་པ་ཕ་ཡིན་ན་ད་གེམ་སྤྱི་ཁང་གི་དཀོན་གཉེར་བྱས་ནས། ཚང་མ་སྤྱི་པ་ལ་ཐིམ་བསྡད་རྒྱུ་བྱས། ནང་མི་གསུམ། ནང་མི་གསུམ་ཡང་ད་ནང་ལ་ནང་མི་གསུམ་ཆ་ང་རང་བུད་མེད་ལྷན་ཚོགས་དེ་འདྲ་བྱས་ནས། གཙོ་བོ་དེ་ཆོག་ཤེས་ལ་རག་ལས་ཤག་ཆོག་ཤེས་ལབ་ཡ་དེ་ཧ་ལས་པའི་ཆོག་ཤེས་བྱས། རྒྱས་སྤྲོས་ལབ་ཡ་དེ་ཏིས་ཅིག་ང་ཚོ་ཧ་ད་མ་རེད་བསམ་གྱི་འདུག་ང་རང་ད་དེ་ཡང་ང་རང་ལ་མེད་ན་མི་ལ་བཤད་མཁན་འདྲ་བོ་ཅིག་ཨེ་འདྲས་ཅང་ཅིག་མཐོང་འདུག་མཐོང་བསྡད་ཡོད་འདུག་ར། ཡིན་ནའི་ང་རང་དེ་རང་ཡིན། ག་དུས་ནས་བསམ་བློ་བཏང་ཡ་མེད། ག་དུས་བསམ་བློ་བཏང་ནས་ར་ཚོང་རྒྱག་ག་འགྲོ་ན་རྒྱག་མ་ཤེས་པ་འདི་འདྲ་མེད་འདི། ཡིན་ནའི་བུད་མེད་ལྷན་ཚོགས་དེ་གལ་ཆེ་དོན་ཆེ། སོ་སོ་གི་གོ་སྐབས་རག་རྒྱུ་དེ་ག་དུས་ནས་ཅིག་ཡོད་ར། བསམ་བློ་བཏང་དུས་མི་དེ་ཚོ་ལབ་དང་ང་ལ་གོ་སྐབས་རག་མ་སོང་། དེ་དུས་ཡང་འདི་ཅིག་བྱེད་པ་ཡོད་མིན་པ་བྱས་ར། ང་རང་ངོས་ནས་གོ་སྐབས་དམ་འཛིན་བྱས་ཏེ་གལ་ཆེན་པོ་ཐོག་ནས་ད་ལྟ་འདི་ལ་སེམས་ཤུགས་སྐྱེ་གི་འདུག་ངས་བྱེད་དགོས་ཨ་ལས་བྱེད་ར། ད་ལྟ་གོ་སྐབས་རེད། རྒྱལ་བ་རིན་པོ་ཆེ་ལ་ཨོ་དཔུང་སྡེ་ཞུ་ཡ་ཆེན་པོ་ཆེན་པོ་བསམ་བློ་མ་བཏང་ནས་སོ་སོ་ལ་དཔེ་བེད་ཅིག་ཡོད་ར། སོ་སོས་ག་ཚོད་ཐུབ་ས་རེད། རེད། འོ་འདི་བྱས་ཏེ་གལ་ཆེན་པོ་ཞིག་མཐོང་གི་འདུག་ཕྲན་ཕྲན་ཚེགས་ཚེགས་ཚང་མ་སོ་སོ་སྐྱེས་པའི་ཉི་མ་ནས་སྡུག་བསྔལ་ནང་ལ་སྐྱེས་དུས་དཀའ་ངལ་ཏོག་ཙམ་ཡོང་གི། ད་འདི་ལ་གདོང་ལེན་བྱེད་དགོས། ལགས། ད་བཀྲ་ཤིས་སྒྲོལ་མ་ལགས་འདྲ་བོ་ཡིན་ན་སྔོན་མ་དགེ་རྒན་ཕྱག་ལས་གནང་གི་ཡོད་རེད་བ། ལགས། ད་ལྟའི་རང་འཇགས་གནང་གི་ཡོད་ན། ད་ལགས། ད་ལྟ་རྒས་ཡོལ་ཕེབས་ཚར་ 2015ལ་རྒས་ཡོལ་འགྲོ་ཡིན་པ་ལགས། 78ལོ་ལ་དགེ་རྒན་བསྐོ་བཞག་བྱས་སོང་ལགས། ཨ་ནི་དེ་ནས་ད་དེ་བར་དུ་འདུག་སེ་85ལོ་ལ་ད་བུད་མེད་ཚོགས་པ་གི་རྒྱུན་ལས་ཆགས་ནས་ཨ་ནི་ག་ཅན་ཅིག་ད་དཀའ་ངལ་ཅིག་འཕྲད་མ་སོང་། ལགས། དེ་ནས་ཨ་ནི་གང་འཚམ་ནས་རྒྱ་གར་དགེ་རྒན་དེ་ཚོ་དང་ང་ཚོ་ཏིས་ཁ་བརྡ་བྱེད་ཀྱི་འདུག་ཨ་ལགས། ལགས། རྒྱ་གར་དགེ་རྒན་ལ་དཔེ་དེ་བྱེད་ཀྱི་ཡོད། ང་གང་ཡིན་ཟེར་ན་ཁོང་ཚོས་ཉིན་བྱས་སྤུ་གུ་ལ་ཡག་པོ་མ་ལབ། ང་ཚོའི་བསམ་དེ་རང་བཞིན་གྱི་ཁོང་ཁྲོ་རབ་ཟ་ཅིག་ཨ་ནི་ཁོང་ཚོས་ང་ལ་པོ་ལི་ཊི་ཀལ་ཨེག་ཊི་བི་ཊིས་ནང་འཛུལ་ནས་ཟེར་དཔེ་དཀའ་ངལ་སྤྲད་སོང་ར། ཨ་ནི་ཡིན་ནའི་ངས་དཀའ་ངལ་དེ་ཚོ་ཚང་མ་ལ་གདོང་ལེན་བྱས་ནས་ང་ད་རའི་པུར་ལ་ང་ཚོ་ཟ་ཆས་ངོ་རྒོལ་ཆུ་ཚོད་72ཡིན་ཟེར་བའི་བྱེད་པའི་སྐབས་ལ་ང་ཚགས་པར་ནང་ལ་པར་ཐོན་འདུག་ཨ་ལགས། ལགས། རྒྱ་གར་ཚོ་ང་ལ་དེ་དཔེ་ཅིག་དེ་བྱས་སོང་། ད་ག་ལ་བར་ད་རྒྱ་གར་སྐད་ལ་མ་སོང་དམ་གྱིས་ལབ་ར། ཨ་ལགས། དེ་ཁྱོད་རང་ཉེན་བརྡ་བཏང་ནས། ཉེན་བརྡ་བཏང་སོང་། དེ་འདྲ་མང་པོ། དེ་འདྲ་གི་དཀའ་ངལ་རྒྱུན་མང་པོ་འཕྲད་སོང་། དེ་ཡིན་ནའི་ང་དཀའ་ངལ་ཚང་མ་གདོང་ལེན་བྱས་ནས་མ་གིའི་2008ལོ་ལ་ས་བྱི་ཞི་རྒོལ་ཆེན་མོ་དེ་ལ་རྒྱ་གར་རང་ཁོངས་བྱས་ནས་འདི་བཅར་རྒྱུ་རག་སོང་ཨ་ལགས། དེ་ཡིན་ནའི་སོ་སོའི་ནང་གི་གནས་སྟངས་ཀྱི་རྐྱེན་པས་ཀྱི་སྤྱི་པའི་གི་ལས་ཀ་ལ་འཐུས་ཤོར་དེ་ནམ་ཡང་བཏང་མེད། ལགས་འོང་། ང་ཡི་དེ་གང་ལ་ང་ལ་དེ་སྤུ་གུའི་པཱ་ལགས་དཔེ་ཡག་པོ་ཡོད་ད། སྤུ་གུ་ག་ཚོད་ཡོད་རེད་ལགས། ང་སྤུ་གུ་བཞི་ཡོད་ལགས་འོང་། ལགས་འོང་། ལགས་སོ། ད་ཚང་མ་ད་སོ་སོ་སོ་རང་མགོ་ཐོན་བསྡད་རྒྱུ་ཡིན། ལགས་འོང་། ཡིན་ནའི་ད་ག་རེ་ནང་ལ་ཡ་ད་ང་གཉིས་རྒན་གོག་གཉིས་ལས་ཡོད་མ་རེད་དེ། ད་རེས་སང་གི་ད་ག་རང་རེད། ག་པ་མོ་ག་པ་འགྲོ་ནས་ད་སི་ཏཱ་པུར་ཨམ་བི་ཀ་པུར་ནར་པ་ཏཱ་པུར་ཟེར་མཁན་འགྲོ་འགྲོ་ག་དུས་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ལ། བུད་མེད་ཚོགས་པ་ལ། ད་ང་ཚོ་ཁྲོམ་གཞུང་གི་དེའི་དོན་དག་ལ་ཡང་སྐྱེ་དམན་ཅིག་གི་ཁ་མཆུ་བཙུགས་བྱས་ཡང་ང་ཚོ་ཁྲིམས་ཁང་ལ་འགྲོ་རེས་འགྲོ་ས་ཁེལ་སོང་ཨ། ཨིན་འདྲའི་སྐབས་ལ་ག་པ་མོ་ག་པ་འགྲོ་ནས་ཁོ་རང་གི་ད་དེའི་ནང་གི་དཀའ་ངལ་གཅིག་ཀྱང་འཕྲད་མ་སོང་ཨ། ཨིན་འདྲ་སོང་ཙང་ཨ་ནི་ད་གང་ལྟར། སོ་སོའི་ལས་ཀ་ད་བས་ག་དུས་ཡིན་ནའི་བློས་གཏོང་རྒྱུ་ད་ག་རེ་ལས་ཀ་ཞེ་པོ་ཅིག་ཡོད་མ་རེད། རྒས་ཡོལ་ཕྱིན་རྒྱུ་ལ་ཡང་སྙིང་རྗེ་ཚོང་པ་དང་ཞིང་པ་ནང་བཞིན་ང་ཚོ་ལས་ཀ་ཡོད་མ་རེད་ལ། ད་རྒས་པོ་དེ་གི་ད་ལྟ་ཁོ་རང་གསུང་གསུང་རེད། ཆོག་ཤེས་པ་ནི་ནོར་གྱི་མཆོག་ད་འདི་གི་འགྲིག་གི་འདུག་སེམས་རྦད་དེ་སེམས་པ་འདོད་པ་ཁེངས་བྱས་ཨ་ནི་ད་མི་ཚེ་ལྷག་མ་དེ་ད་སྤྱི་ཚོགས་ཞབས་ཞུ་ཞུ་ཡ་ལ་རྦད་དེ། Committed to my nation. རྒྱལ་ཁབ་སོ་སོའི་ཚོགས་པ་རང་རྦད་དེ་ཨིན་ཊ་རེ་སི་ཊི་བྱས་ནས་འདི་སོང་ཙང་ད་ཨིན་ཊ་རེ་སི་ཊི་བྱས་མི་འདུག་ད་ནང་གི་དཀའ་ངལ་དང་ནང་གི་ལས་ཀ་དེ་འདྲའི་གི་ཐོག་ནས་དེ་གའི་གི་རྐྱེན་པས་ཀྱི་ང་རང་གི་སྤྱི་པའི་གི་ལས་ཀ་ལ་ངས་འཐུས་ཤོར་ནམ་ཡང་འགྲོ་གི་མི་འདུག་ལ། ལགས་སོ། འདི་ཞུ་ཡིན། ལགས་སོ། དེ་ནས་ད་ཚེ་སྒྲོལ་མ་ལགས་མཉམ་དུ་འདི་སྔོན་ལ་ང་ཚོ་ད་བཅར་འདྲི་གི་སྔོན་ལ་བཀའ་མོལ་བྱུང་དུས་ག་ལ་ད་སྤྱིར་བཏང་ནས་85ལོ་ལ་བུད་མེད་ལྷན་ཚོགས་གནང་རེད་དེ། དེ་དུས་ནས་ཕྱིན་ནས་ད་ཡང་མིན་ན་བུད་མེད་ལྷན་ཚོགས་རེད། དེ་མིན་གྱི་ད་ཕ་གིའི་སྒྲིག་འཛུགས་མང་པོ་ཅིག་ནང་ལོགས་ལ་མུ་མཐུད་ནས་ད་ཧ་ད་བར་དུ་ཕྱག་ལས་གནང་འདུག་ལོ་36། དེ་བྱས་བྱེད་དུས་ད་འདི་གའི་ཚང་མ་སྤྱི་པའི་གི་ལས་དོན་ལོགས་ཀ་རེད། ཡང་སོ་སོའི་མི་ཚེ་འཚོ་བ་ཅིག་སྐྱེལ་དགོས་རེད་བ། དེ་བྱས་བྱེད་དུས་འདི་གཉིས་བར་ལ་ཅིག་སོ་སོའི་གནས་སྟངས་འདྲ་བོ་འདི་ག་འདྲ་བསྡད་ཀྱི་འདུག་ལགས་འོང་། ད་ང་སྤུ་གུ་འདི་གའི་དེ་ག་རེ་ཟེར་དགོས་རེད། ད་ང་སྤུ་གུ་ཆུང་ཆུང་སྒང་གི་དཀའ་ངལ་དེ་སློབ་གྲྭ་ལ་ཕར་ཞོགས་ཀས་སྔ་པོ་ལངས་སྤུ་གུ་སློབ་གྲྭ་བཏང་ཡ་ཚུར་ལེན་བྱེད་ཡ་དེ་བྱས་ནས་ཨ་ནི་སློབ་གྲྭ་བཏང་ཡ་དེ་བྱས། ད་ང་རང་གི་སྤྱི་ཚོགས་ཀྱི་ལས་ཀ་ག་འདྲ་ཞིག་ལས་ཡིན་ནའི་ངའི་སྤུ་གུ་པཱ་ལགས་དེ་དཔེ་ཡག་པོ་ཡོད་རེད། ཁྱེད་རང་གིས་ག་རེ་ཟེར་དགོས་རེད། ཁྱོད་ཕྱི་པོ་སླེབས་སོང་། ཁྱོད་ལས་ཀ་ལ་ལྟ་གི་མི་འདུག་སྤྱི་པ་ལས་ཀ་ལ་འགྲོ་གི་འདུག་ཟེར་འདི་འདྲའི་ནམ་ཡང་ང་ལ་ལབ་མ་མྱོང་། ཁྱེད་རང་གཟུགས་པོའི་ལྕོགས་ནས་ཁྱེད་རང་ག་རེ་ཟེར་དགོས་རེད། རྒྱུན་ལས་བྱས་པ་ཡིན་ན་ཨ་ནི་མིང་གཅིག་པུ་འཁྱེར་ཡ་ཡོད་མ་རེད། ལས་ཀ་དེ་ཆ་ཚང་སྒྲུབ་དགོས་ཀྱི་ཡོད་རེད། མིང་འཁྱེར་ནས་ལས་ཀ་རྒྱུན་ནས་མ་བྱེད་ཨ་ཟེར་ནས་རྟག་པར་དུས་རྟག་ཏུ་དེ་འདྲ་བཤད་ཀྱི་ཡོད་ང་ལ། འདི་སོང་ཙང་ང་རང་ཡིན་ནའི་ང་རའི་ལས་འགན་འདི་ག་འདྲ་ཞིག་བསྐོས་པ་ཡིན་ནའི་ཧུར་ཐག་འབད་ཐག་ཞབས་ཕྱི་ཞུ་གི་ཡོད། ནང་གི་ལས་ཀ་ཡོད་བསམ་ནས་སྤྱི་པའི་ལས་ཀ་ལ་འཐུས་ཤོར་འགྲོ་གི་མེད། ཨ་ནི་ཡང་ཚུར་ནང་ལ་སླེབས་དུས་ནང་གི་ལས་ཀ་བྱེད་ཀྱི་ཡོད། ནང་ལ་སླེབས་པ་ཡིན་ནའི་ཡང་ནང་མི་དེ་གས་ནང་མི་ཟེར་ན་ད་ང་གཉིས་མི་ཧྲང་ཧྲང་མི་ཤི་དེ་འདྲའི་རྒན་གོག་ཡོད་མ་རེད་དེ། ནང་གི་ང་དེ་འདྲའི་ཕྱི་པོ་བྱས་སོང་ཨ་ལས་སུ་བཀའ་བཀྱོན་བཏང་གི་རེད་བསམ་བསམ་དེ་འདྲའི་རྒྱུན་ནས་དྲན་མ་མྱོང་། སྤྱི་ཚོགས་ག་བ་ཡིན་ནའི་བུད་མེད་ཐོག་ལ་སེག་ཤུ་ཨལ་ཝའི་ལེན་སི་ཞུ་གི་རེད་བ། འདི་རྩུབ་སྤྱོད་དང་བཙན་གཡེམ་དང་ཨེ་འདྲའི་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད་དེ། ད་ཡིན་ནའི་མང་པོ་ཅིག་ཧ་མ་གོ་བ་འགྲོ་གི་ཡོད་རེད། མང་པོ་ཅིག་སྦས་ཀྱི་ཡོད་རེད། མང་པོ་ཅིག་ལབ་མ་ཐུབ་ནས་ལྷག་གི་ཡོད་རེད་བ། ཨེ་འདྲ་བྱས་བྱེད་དུས་ཨ་ནི་སྦེལ་ཀོབ་འདྲ་བོ་གཞིས་ཆགས་ལ་ད་དེ་འདྲ་བྱུང་པ་ཡིན་ན་ཨ་ནི་བུད་མེད་ལྷན་ཚོགས་ཀྱིས་དེའི་སྐབས་སུ་ད་ཕྱག་རོགས་རོགས་ག་འདྲས་གནང་ཐུབ་ཀྱི་ཡོད་རེད། ད་འདི་རེད། སྤྱིར་བཏང་དོ་བདག་རང་ཉིད་ལ་རག་ལས་རེད་པ། ཞུ་བ་བཅར་ཡས་དེ། བུད་མེད་ལྷན་ཚོགས་སྒོ་འགྲམ་སླེབས་པ་རེད་མ་གཏོགས་ང་ཚོ་ཕར་ཏིས་ག་ལེ་ཧ་ག་བ་ག་བ་ཡིན་མེད་མགོ་ཚོས་མ་རེད་པ། སྔོན་མ་ནས་བཙན་གཡེམ་གྱི་གནས་སྟངས་གཅིག་བྱུང་རེད་སྦེལ་ཀོབ་ལ། དེ་སྐབས་སུ་བུད་མེད་ལྷན་ཚོགས་རང་གི་གནས་སྟངས་དེ་སངས་ཚུགས་པ་བྱུང་རེད། དེའི་རྗེས་ལ་བཅར་མཁན་དེ་དཀའ་ལས་ཁག་པོ་འདུག་བོད་པའི་ནང་ལ། བོད་པའི་ནང་ལ་ག་དུས་ནས་དེ་རང་ང་ད་ཅི་གོང་དུ་ཞུས་པ་འདི་བསམ་བྱུང་། ད་ཅིག་མིའི་རྩ་ནས་ཅིག་གོ་དུས་ཨ་ནི་ད་ལས་འཆར་དེ་རང་ཐོག་ལ་ཡོད་དུས་ཨ་ནི་ཕར་བཅར་དུས་ཨ་ནི་ཅིག་ད་དེ་ལ་སྐད་ཆ་མང་པོ་ཞིག་དྲིས། སོ་སོའི་སྐོར་ནས་མང་པོ་བཤད་ཡ་མི་འདུག་བཤད་ཡ་དེ་དཀའ་ངལ་ད་དཀའ་ངལ་ཆེ་ཤོས་དེ་རང་རེད། བོད་པའི་བུད་མེད་དང་པོ་བཤད་ཡ་ཅིག་བཤད་ན་ཡང་ཚང་མ་གཙང་མ་གཙང་མ་ཐོན་ཡོང་གི་ད། རེད་རེད་རེད། འདི་མ་འོངས་པ་ད་བུད་མེད་ལྷན་ཚོགས་བརྒྱུད་ནས་ས་གནས་ལ་སླེབས་ཀྱི་རེད་བསམ་ང་། ད་ད་ལྟའི་ང་ཚོའི་སློབ་སྦྱོང་དང་མཉམ་པའི་བུད་མེད་ཀྱི་གོ་རྟོགས་སྤེལ་ཡ་དེ་བུད་མེད་རང་གི་དེ་སེམས་ཤུགས་མ་ཆག་ནས་ཡ་གཞོན་ནུ་ལྷན་ག་ས་དེ་བུད་མེད་ལྷན་ཚོགས་ལ་ཞུ་དགོས་ཀྱི་འདུག་བུད་མེད་ལྷན་ཚོགས་ལ་རྒྱབ་སྐྱོར་གནང་རོགས་གནང་ཞུས་ནས་གནང་དགོས་ཀྱི་འདུག་ཡང་ས་གནས་འགོ་འཛིན་ལ་ཞུ་དགོས་ཀྱི་འདུག་དེ་ཞུ་གཏུག་ཅིག་བྱས་པ་ཡིན་ན་ཚང་མས་མཁྱེན་ནས་འདི་ལ་ཡ་རོགས་བྱེད་ཡ་གི་དེ་ནུས་པ་དེ་ཐོན་ཧ་ཅིག་གོ་གི་འདུག་ཨ་ལ། རེད་རེད། ཁོང་ཚོས་རང་བདག་གིས་མ་གསུངས་པ་ན་ང་ཚོས་གིས་ཧ་མ་གོ་བ་བྱས། ང་དེ་འདྲ་དེ་འདྲ་བྱས་ནས་སྐད་ཆ་དེ་ཕར་བཀབ་འགྲོ་གི་འདུག་བསམ་གྱི་འདུག་ལགས་སོ། དེ་ནས་ང་བཀྲ་ཤིས་སྒྲོལ་མ་ལགས་ནས་འགོ་འཛུགས་ཞུ་གི་ཡིན། ད་རྣམ་པ་ཚོ་ཚང་མ་ད་ལྟ་ཚེས་14ནས་ཕྱིན་16བར་དུ་ད་ཚོགས་ཆེན་ནང་ལོགས་མཉམ་ཞུགས་གནང་ཡོད་རེད། སོ་སོ་ས་གནས་ནས་ཡར་ཕེབས་པའི་སྐབས་སུ་རོ། ང་གནད་དོན་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འདི་སྒང་ལ་ང་ཡིན་གཅིག་མིན་གཅིག་བཤད་ཐུབ་པ་བྱེད་ཀྱི་ཡིན་གསུང་ཡས་འདི་འདྲས་ཀྱི་གནད་དོན་གཅིག་འདྲ་བོ་ཅིག་གསུངས་པ་ཡིན་ན། ང་ཚོ་2017ལོ་ལ་སྲིད་སྐྱོང་གི་བཀའ་ཤག་ནང་ལ་ཡ་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་གི་ཚབ་ལ་བུད་མེད་ཉིན་མོ་ཟེར་ནས་གནང་གི་ཡིན། གཏམ་བཟང་ཞེ་པོ་ཞིག་ཡིན་ཟེར་ནས་ དེ་མར་གསུངས་འདུག་ཨ་ལ། དེ་གསལ་བསྒྲགས་ད་ནང་སྲིད་ཚང་མ་ལ་གསལ་བསྒྲགས་གནང་བའི་གི་སྐོར་ལ་ང་ཚོ་དེ་2017ལོ་བྱམས་བརྩེ་སློབ་དཔོན་གྱི་གཟེངས་རྟགས་ཤིག་ཕུལ་རེད། སྐྱབས་མགོན་རིན་པོ་ཆེ་ལ། འདི་བུད་མེད་ཚོགས་པས། འོང་དེའི་སྐབས་ལ་ང་ཚོ་ཚོགས་ཆེན་དགོང་དག་ང་ཚོ་ཚོགས་འདུ་ཚུགས་བྱས་ཨ་ནི། འདི་ང་ཚོ་ཁྱོན་ནས་ངོས་ལེན་མེད། གང་ཡིན་ཟེར་ན་དོན་དག་བུད་མེད་སྒེར་ལངས་ཉིན་མོ་དེ་ཤིན་ཏུ་དཔེ་ཡིད་ལ་བརྣག་པའི་དྲན་དགོས་པའི་གི་དུས་དྲན་ཅིག་རེད། བུད་མེད་ཉིན་མོ་ཟེར་ན་ནི་དགའ་དགའ་སྤྲོ་སྤྲོ་བྱེད་པའི་དུས་ཆེན་རེད། དེ་གཉིས་གཉིས་ཀྱི་ངོ་བོ་དང་མཚན་ཉིད་ག་རེ་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་ད་ང་ཚོའི་བུད་མེད་སྒེར་ལངས་ད་སྲུང་བརྩི་ཞུ་བསྡད་ཡོད་རེད་བ་ལ། ཡིན་ནའི་ཡ་གི་བཀའ་ཤག་གི་ལས་ཁུངས་ནང་ལ་ད་ཕོར་མལ་ཨོ་ཕི་ཤལ་ཡི་གེ་དེ་བསྡད་བསྡད་ཡོད་རེད་བ། དེའི་སྐོར་ལ་ང་གསལ་པོ་ཅིག་ཤེས་འདོད་ཤུགས་ཆེན་པོ་ཅིག་བྱུང་སོང་ར། གཉིས་པ་དེ་ལ་ད་འདུག་ལྟ་དུས་ཙམ་པས་ཆེན་པོ་ད་གལ་ཆེན་པོ་ཡིན་གྱི་མ་རེད། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་གི་ཡོད་རེད། ད་བོད་ཀྱི་མཚན་ཉིད། བོད་ཀྱི་ངོ་བོ། བོད་དང་རྒྱ་མི་ཐ་དད་ཡིན། བོད་རྒྱ་མིའི་ཁོངས་གཏོགས་མེད་ཟེར་ང་ཚོ་ཁུངས་སྐྱེལ་བྱས་ཏེ་ད་སོ་སོའི་སྐད་རིག་གཞུང་ཆོས་དེ་ཚོ་ར་ལ། ད་དེའི་ནང་ནས་སྐད་དེ་ད་ལྟ་ཉམས་ཆག་ཞེ་པོ་ཅིག་འགྲོ། ཧ་ལས་ཡག་ཉམས་ཆག་འགྲོ་ཡག་གི་ཅིག་གསལ་པོ་ཞེ་པོ་ཅིག་མངོན་གསལ་དོད་པོ་མཐོང་ཡག་དེ་སྐད་དང་ཡི་གེ་དེ་དམིགས་བསལ་གྱི་སྐད་དེ་རེད་འདུག་ཨ་ལ། འོང་དེའི་ཐོག་ལ་ང་འདི་ཚོགས་ཆེན་ནང་ལ་ང་དཔེ་ཤུགས་ཆེན་པོ་ཅིག་ཞུ་དགོས་ཨ་བསམ་བསམ་ཅིག་བྱུང་སོང་། ཁོང་གིས་གསུངས་པ་ནང་བཞིན་གྱི་བུད་མེད་སྒེར་ལངས་འདི་བུད་མེད་སྒེར་ལངས་རང་གནང་རོགས་གནང་། འདི་དང་གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ད་ལྟ་ཨོ་ལིམ་པིག་རྒྱ་ནག་ལ་ཡ་འདུག་སེ་རྩེད་མོ་གི་དེ་ཨ་ད་2022ལ་འདུག་སེ་གནང་གི་ཡོད་རེད། དགུན་ཁའི་གི་ཨོ་ལིམ་པིག་དེ་ར། འདིའི་གི་ང་ཚོ་བུད་མེད་ལྷན་ཚོགས་ཀྱི་གྲོས་ཆོད་ཅིག་འཁྱེར་ཡོད། འདི་ལ་ཡ་ང་ཚོ་ས་གནས་བུད་མེད་ལྷན་ཚོགས་དང་དབུས་བུད་མེད་ལྷན་ཚོགས་ཀྱིས་ང་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་འཛམ་གླིང་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཁོང་རྣམ་པ་ཚོ་ལ་ཨ་ནི་ད་རྒྱ་ནག་ལ་ཡ་ནད་ཡམས་ཆེན་པོ་འདི་ག་ཙམ་ཅིག་སླེབས་དུས་སྒང་ལ་ཨ་ནི་འདི་རྩེད་མོ་འདི་རྩེད་རིགས་འདི་དེ་རྩེ་ག་ཕེབས་པ་ཡིན་ན་ད་ན་ཚ་འདི་མ་ཡོང་བའི་གི་ཡོད་ཀྱི་མ་རེད་བསམ་གྱི་འདུག་གང་ཟེར་ན་ས་གནས་ཚང་མ་ལ་ན་ཚ་འདི་མང་ང་ཕེབས་ཀྱི་ཡོད་ཙང་ཨ་ནི་འདི་ཡོང་མ་སྲིད་པ་དང་ག་རེ་ཟེར་ན་ཚ་མ་འགོས་པ་དང་འདི་ཡོང་ཡ་ཡིན་གྱི་མ་རེད་བསམ་གྱི་འདུག་འདི་གི་ཐོག་ནས་ཨ་ནི་འདི་ང་རང་ཚོའི་གི་ག་རེ་ཟེར་དགོས་རེད། ད་བུད་མེད་ལྷན་ཚོགས་ཀྱི་ཡ་བརྒྱུད་ནས་ཨ་ནི་ལས་འཆར་ཡག་པོ་ཅིག་ཡ་འཛམ་གླིང་རྒྱལ་ཚོགས་ལ་ཕུལ་ནས་འདི་བཀའ་འཁྲོལ་བྱེད་ཐུབ་རོགས་བྱེད་ན་བསམ་ནས་ང་རའི་བསམ་བློ་འདི་ལ་འདི་འཁོར་ཡོད། ངའི་ཕྱོགས་ནས་ད་བཀྲ་ཤིས་ལགས་གསུང་རྒྱུ་དེ་དང་གཅིག་མཚུངས་འདྲ་པོ་ཆགས་བསྡད་འདུག་ག་རེ་ཟེར་ན་ད་བུད་མེད་ཉིན་མོ་ལ་ཡ་ཞུ་ར། དེ་3པའི་12ཉིན་མོ་བཞག་དུས་ཏག་ཏག་མ་བསྡད་མཁན་ཅིག་ང་རང་ཆ་བཞག་ཞུ་ན་དེའི་སྐབས་སུ་ལ་ས་གནས་སྦེལ་ཀོབ་ས་གནས་བོད་པའི་བུད་མེད་ལྷན་ཚོགས་ཀྱི་འགན་ཞིག་འཁྱེར་བའི་ཐོག་ནས་སྤྱི་འཐུས་གནས་གཟིགས་ལ་ཕེབས་པའི་སྐབས་སུ་ལ། ཐད་ཀར་ད་གདོང་ཐུག་རབ་བྱུང་ད་ཟེར་གྱི་ཡོད་རེད་བ། རེད་རེད། ཟེར་བ་ཞུས་སོང་། ཁོ་རང་ཚོ་མཁྱེན་གྱི་རེད། དངོས་གནས་བློ་ཕམ་ཧ་ལས་པ་བྱུང་ཟེར་བ། བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཅིག་བཀའ་མོལ་ཅིག་གསུངས་བསྡད་ཡོད་རེད། ད་ལྟ་ཉེ་བའི་ཆ་ནས་ད། ཡིན་ནའི་སྤྱི་ལོ་1959ལོ་བུད་མེད་དཔའ་མོ་མང་པོ་ཅིག་གིས་རང་རྒྱལ་ཁབ་དང་མི་རིགས་ཆེད་དུ་སྲོག་བློས་བཏང་དེ་ཚོ་ལ་ཡ་དཔའ་མཛངས་སྙིང་སྟོབས་ཅན་དེ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་མ་ཚུགས་པ་ར་ཞིག་ན། ད་རིང་བུད་མེད་ཉིན་མོ་བུད་མེད་ཉིན་མོ་ལབ་དུས་དགའ་དགའ་སྤྲོ་སྤྲོ་ཞིག་ང་ཚོ་འདི་རྦད་ཁོ་ར་ལྡོག་ཕྱོགས་འདྲ་པོ་ཆགས་བསྡད་འདུག་རེད། བུད་མེད་ཉིན་མོ་ལབ་དུས་ང་ཚོ་དགའ་དགའ་སྤྲོ་སྤྲོ། Women's Day ལབ་དུས་ Celebrate ལ་ཨིན་ཇི་ Celebrate བྱེད་དགོས་ར། དགའ་དགའ་སྤྲོ་སྤྲོ་ཉིན་མོ་ཅིག་ཆགས་བསྡད་ཡོད་འདུག་བུད་མེད་སྒེར་ལངས་ཉིན་མོ་ལ་འདིའི་ཉིན་མོ་གི་ང་ཚོ་གི་ད་ནག་ཁུང་འདྲ་པོ་ཆགས་ར་བོད། རེད། ད་འདི་འདྲའི་སྐབས་སུ་འདི་འདྲའི་བྱུང་རྒྱུ་འདི་ལ་བུད་མེད་ཉིན་མོ་ཞིག་ང་ཕལ་པ་བྱས་ནས་ཁོང་ཚོ་སློབ་སྦྱོང་མེད་མགྱོགས། ནང་གི་ཨ་མ་ཞིང་པའི་སྤུ་གུ་བྱས་ནས་ང་ད་བློ་ལ་ཤོང་དཀའ་བའི་གནད་དོན་ཆགས་དུས་ར་ཐད་ཀར་ཞུ་རྒྱུ་བྱུང་དེ་རང་ལ་ང་དེ་དུས་ང་སློབ་སྦྱོང་མེད་ཟེར་བ། ལྷག་བསམ་དང་སེམས་ཤུགས་བོད་པ་དེ་གང་ཡིན་པ་དང་དེའི་སྐབས་སུ་གང་ཡིན་པ་དེ་ཅིག་སོ་སོ་དངོས་ཡོད་མེད་ནས་ཀྱི་རྒན་རབས་ཚོའི་གསུང་སྐྱོར་དེ་ཚོ། བསམ་བློ་བཏང་ནས་ཀྱི་མིག་ཆུ་ཤོར་བའི་ཆ་ཡ་དུས་ཚོད་དེ་ལ་འདི་འདྲའི་ག་འདྲས་ཟིན་ན། རྒྱལ་རབས་ལོ་རྒྱུས་དེ་བོད་ལ་ཡ་དང་བོད་མི་རིགས་ལ་དེ་མ་གཏོང་སྐྱེས་པ་མ་གཏོང་བར་དུ་བུད་མེད་སྒེར་ལངས་ཉིན་མོ་དེ་གནས་དགོས་ཡ་ཅེས་ཆ་ཡ་གནས་སྟངས་འདི་འདྲས་ཅིག་ལ། ད་ཁྱོད་རང་ཚོ་གི་དགོངས་པ་ག་འདྲས་བཞེས་ཡ་ན་དེ་ནག་བསུབ་བཏང་ཡ་ཆུ་ཚོད་ཨ་ནི་ནག་བསུབ་དེ་གི་ཐོག་ལ་དགའ་མོས་ཤིག་བྱུང་ཟེར་བ་ཡ། ཡིན་ནའི་ང་རང་གི་ཚོར་བ་གང་ཡིན་པ་དེ་བཤད་ཡ་གལ་ཆེན་པོ་འདུག་དེའི་ནང་ནས་བོད་པའི་བུད་མེད་ཅིག་རེད་བ། བོད་པའི་བུད་མེད་ཡིན་པའི་ཆ་ནས་ང་རྒྱ་གར་ས་ཐོག་ལ་སྐྱེ་རྒྱུ་ཡིན། ཚོར་བ་འདི་ག་ཟེར་ལབ་དུས་ཨ་ནི་སྒང་ལ་འདི་འདྲས་བྱེད་དུས་ཏིས་ཅིག་ཚང་མ་ལ་ང་རང་གཅིག་པུ་མ་རེད། བོད་པའི་བུད་མེད་ཚང་མ་ལ་དངོས་གནས་འདི་སྐབས་སུ་ལ་ག་རེ་བློ་ཕམ་གྱི་གནས་ཚུལ་ཞིག་འདི་ཡིན་དུས་ད་རིང་ཙམ་ཆ་བཞག་ཞིག་ད་ང་ཚོའི་ཚོགས་འདུའི་སྐབས་སུ་ལས་དེ་རང་ཞུ་རྒྱུ་བྱུང་རེད་བ། འདི་ནས་ངའི་དྲི་བ་མཇུག་མ་འདི་འདི་ཡིན། ད་རྣམ་པ་ཚོ་གསུམ་ཆ་ལ་ད་ལན་གཟེངས་རྟགས་ཐོབ་ཡོད་རེད་བ། འདི་གི་ཚོར་བ་ག་འདྲ་འདྲ་ཅིག་བྱུང་སོང་། ཡང་གཟེངས་རྟགས་ཐོབ་པ་འདི་ལ་སོ་སོ་ངོས་ནས་གཟིགས་ཕྱོགས་ག་འདྲ་ཅིག་ཡོད་རེད། འདི་གི་སོ་སོ་གི་མ་འོངས་ལས་ཀ་བྱེད་སྟངས་རེད། འདི་ལ་ཁྱད་པར་ག་འདྲ་འགྲོ་གི་རེད། ཡང་དེང་སང་བུད་མེད་ཚོགས་པ་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་གསར་པ་ཡོང་གི་ཡོད་རེད་བ། འདི་གས་ལ་ཤུགས་རྐྱེན་འདྲ་བོ་ཞིག་ག་རེ་ཐེབས་འདུག་དབུས་ནས་མར་གཟེངས་རྟགས་གནང་བ་དེ་ལ་དངོས་གནས་སེམས་པ་ནས་དཔེ་དགའ་ཚོར་ཆེན་པོ་དང་། ད་ལྟ་བར་དུ་ལ་དངོས་གནས་དྲང་གནས་ཀྱི་སྤྱི་པའི་ཕྱག་ལས་ཞུས་ནས་དངོས་གནས་ན་ཚ་མ་ཡོང་བ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་དུས་རྟག་ཏུ་ང་ཚོའི་གི་ལོ་གསུམ་གྱི་རྗེས་ལ་ང་ཚོ་ཚོགས་ཆེན་གྱི་སྐབས་ལ་མཇལ་ཁ་གནང་ཡག་དང་། ཁོང་གི་དབུ་ཁྲིད་ཀྱི་ཁོང་གི་བཀའ་དྲིན་གྱིས་དངོས་གནས་སྐྱིད་པོ་དང་། ཨ་ནི་མིའི་ལུང་པར་སླེབས་པ་ནས་སོ་སོ་གི་སོ་སོའི་སྤུ་གུ་ཚོ་ལ་ཡོན་ཏན་སྤྲད། སོ་སོ་རང་ཡིན་ནའི་སྐྱིད་པོ་དེ་འདྲ་ཅིག་བསྡད་ཡག་བྱུང་སོང་། སྤྱི་ཚོགས་ཞབས་ཕྱི་ཞུས་ནས་འབྲས་བུ་འདི་གི་བྱིན་རླབས་རེད་བསམ་ནས་དྲན་གྱི་འདུག་དངོས་གནས་ཡང་ད་ཁོ་རང་གསུང་གསུང་རང་རེད། ད་གཟེངས་རྟགས་དེ་དངོས་གནས་དྲང་གནས་ཀྱི་གསེར་གྱི་རྟགས་མ་རག་པ་ནང་བཞིན་གྱི་དགའ་ཚོར། ད་སོ་སོ་མི་ལུས་སོ་སོ་གི་ད་མི་ཚེ་གི་ཕྱེད་ཀ་ལྷག་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་བའི་གི་གྲུབ་འབྲས་ཡིན་བསམ་ནས་དཔེ་མ་སྲིད་ཀྱི་སེམས་ནང་ལ་དགའ་ཚོར་དང་སྤོབས་པ་མཐོན་པོ་སླེབས་སོང་། ཡང་སྤུ་གུ་ཚོ་ལ་མིག་ལྟོས་ཡོང་ས་རེད། ད་ག་ནང་བཞིན་ང་རང་ས་གནས་མར་ལོག་སོང་ན་གཞོན་སྐྱེས་ཀྱི་བུད་མེད་ཚོ་ལ་ད་འདུག་སེ་མིག་ལྟོས་དང་ཅིག་མིག་དཔེ་བཟང་པོ་ཅིག་ཡོང་ངེས་དང་། ཨ་ནི་གཙོ་ཆེན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་གང་ཡིན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ཡིན་པ་དེ་དུས་དང་རྣམ་པ་ཀུན་ཏུ་དྲན་ནས། ཨ་ནི་སོ་སོའི་སྤྱི་ཚོགས་ཞབས་ཕྱི་ཧུར་ཐག་པ་ཞིག་ཞུས་པའི་གི་ད་ལེགས་སྐྱེས་དཔེ་མ་སྲིད་ཀྱི་རྩ་ཆེན་པོ་ཡིན་བསམ། སེམས་ནང་ལ་དགའ་བ་དང་སྤྲོ་བ་དཔེ་མ་སྲིད་ཤུགས་ཆེན་པོ་འདུག་ལགས་སོ། ལགས་སོ། བསྟན་འཛིན་སྒྲོལ་མ་ལགས་གསུངས་ན། ད་རིང་འདི་གཟེངས་རྟགས་དཔེ་བཟང་གཟེངས་རྟགས་རེད་བ། ལགས། དཔེ་བཟང་གཟེངས་རྟགས། དཔེ་བཟང་གཟེངས་རྟགས་ཞུ་དགོས་རེད། ལགས། དེ་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡ་ཡིན། ལགས། ལོ་13་སོ་སོས་ཀྱི་ལོ་13་ཧྲིལ་པོ་ཞབས་ཕྱི་ཞུས་པའི་ད་འབྲས་བུ་ཞིག་རེད་བ། དེ་ཡིན་དུས་ག་དུས་ཡིན་ནའི་སོ་སོ་མར་འགྲོ་བ་རེ་ཞིག་ནས་མ་འོངས་པར་ལས་ཀ་བྱེད་མཁན་ལ་ལོ་12་འགྲོ་སོང་ན་དེ་འདྲའི་ཅིག་དཔེ་བཟང་གཟེངས་རྟགས་ཅིག་རག་གི་འདུག་ཐོབ་ཀྱི་འདུག་བསམ་ཡས་ཚོར་བ་ཆེན་པོ་ཅིག་བྱས། ད་ནང་བཞིན་དཔེ་བཟང་གཟེངས་རྟགས་རག་ད་བཀྲ་ཤིས་ལགས་སོ། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་གོ་སྐབས་བཟང་པོ་དེ་རག་རེད། འདི་བུད་མེད་གཞན་པ་ཞིག་བསམ་བློ་ནས་བུད་མེད་ལྷན་ཚོགས་ལ་ལས་ཀ་བྱེད་ན་དེ་འདྲའི་ཅིག་འདུག་བསམ་ཡས་ཅིག་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་ཅིག་བྱས། གཉིས་དེ་ནས་སོ་སོ་བྱེད་ན་རག་གི་འདུག་ད་ལོ་12་ག་འདྲས་ད་འདི་ཅིག་བསམ་བློ་འདི་ལོ་12་ཞེ་པོ་ཞིག་རེད། ད་དེ་རིང་ང་དཔེ་བཟང་གཟེངས་རྟགས་སླེབས་པའི་ཉིན་མོ་ད་ང་ལོ་12་13་ཚར་འདུག་བ་ལབ་ཡས་ཚོར་བ་ཞིག་འདུག་བ། མགྱོགས་པོ་ཞེ་པོ་ཞིག་ཚར་འདུག་བ། ད་འདི་གས་ཀྱི་ང་རང་ད་སོ་སོ་ལྷག་བསམ་རྣམ་དག་སོ་སོ་ཚང་མ་གཙང་གཙང་ཡོད་དེ། ཨ་ནི་ཡང་འདི་གས་ཀྱི་བསོད་ནམས་བསགས་ཡ་གོ་སྐབས་ཅིག་རག་འདུག་བ་བསམ་ཡས་ཞིག་ར། འོ་འདི་འདྲས་ཅིག་ཚོར་བ་བྱུང་སོང་ཞེས། ལགས་སོ། ལགས་སོ། ད་འདི་ནས་ད་ལྟ་ང་ཚོ་འོས་བསྡུ་གྲུབ་ཚར་ཞིག་རེད། ད་འགོ་ཁྲིད་བརྗེ་པོ་རྒྱག་འགྲོ་གི་ཡོད་རེད་བ་ལ། རྣམ་པ་ཚོའི་ངོས་ནས་ད་ལྟ་འགོ་ཁྲིད་གསར་པ་འདི་གས་ལ་ད་བུད་མེད་ཀྱི་གནད་དོན་རེད། གཙོ་བོ་སྤྱི་བཏང་ནས་རེ་བ་འདྲ་བོ་ཅིག་ག་རེ་བསྐྱོན་གནང་གི་ཡོད་ན། ལགས། ད་ད་ལྟ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ང་ཚོ་འདི་ལ་ཡ་ཨ་ནི་གུས་བརྩི་དང་ཆེ་མཐོང་ད་ག་ནང་བཞིན་ཕུལ་ཡ་ཡིན། ཨ་ནི་ང་ཚོའི་དང་པོ་འདི་ལ་ང་ཚོའི་གི་ང་རང་ཚོ་བུད་མེད་ལྷན་ཚོགས་ནས་ཡ་ཕྱག་བྲིས་ཕུལ་ཡ་ལ། ཨ་ནི་འདི་གསུམ་པའི་12་འདི་ལ་ཨ་ནི་བུད་མེད་ལྷན་ཚོགས་བུད་མེད་སྒེར་ལངས་འདི་ང་ཚོའི་གི་ག་རེ་ཟེར་དགོས་རེད་ད། སྒེར་ལངས་འདི་རང་རང་ལ་སྒེར་ལངས་ཉིན་མོ་རང་ལ་གཏན་འཁེལ་རོགས་གནང་། ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ང་ཚོ་བུད་མེད་ལྷན་ཚོགས་ཀྱི་རྒན་རབས་རྣམས་ཀྱིས་རང་སྲོག་བློས་བཏང་བྱེད་རྒྱུ་དེ་ང་ཚོ་བརྗེད་ཐབས་རྩ་བ་ནས་མེད་ཟེར་ནས་ཞུ་གི་ཡོད། ང་འདྲ་བོ་ཆ་བཞག་ན་རེ་བ་ཤུགས་ཆེ་ཤོས་དེ་ད་ང་ཚོ་མེ་ཏོག་གང་ལ་བབས་པའི་ལྷག་པའི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་མ་དཀྲུགས་པ། ཐུགས་མ་དཀྲུགས་མཁན། བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་ཏུ་ཚུར་སྒྲིལ་མཁན་ཨིན་འདྲ་གི་རེ་བ་ཆེན་པོ་ཡོད། དེའི་སྒང་ལ་ཡང་ཨ་ནི་ང་ཚོ་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་དངོས་གནས་དྲང་གནས་ཀྱི་1959་ཕྱི་ཟླ་3་པའི་ཚེས་12་ཀྱི་ཉིན་མོར་དངོས་སུ་བུད་མེད་དཔའ་མཛངས་ཅན་སྙིང་སྟོབས་ཅན་ལྷག་བསམ་རྒྱལ་གཅེས་ལྷག་བསམ་ལྡན་བུད་མེད་སྟོབས་ནག་དེ་གས་ཀྱི་རང་སྲོག་དོར་བའི་གི་ཉིན་མོ་དེ། ཉིན་མོ་དེ་ཁོང་རྣམ་ཚོ་གི་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་དུས་ཚོད་དེ་རང་འཇགས་ལ་བཞག་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡས་ཡིན་ལ། བཀའ་ཤག་འདེམས་དུས་སྐབས་ལ་ཧང་ད་སྲིད་སྐྱོང་གཉིས་ཀ་གསུངས་པ་རེད། 50 50་སྡིངས་ཆ་གནང་གི་ཡིན་གསུངས་པ་རེད་བ། གསུངས་པ་གཞི་བཟུང་གི་ལག་བསྟར་གནང་རོགས་གནང་། གང་ཡིན་ཟེར་ན་བུད་མེད་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཟེར་ནས་ལས་གཞི་མང་པོ་ཞིག་གནང་གི་འདུག་རེད་བ། བཀའ་དྲིན་ཆེ་ཞུ་ཡས་ཡིན། ཡིན་ནའི་སྡིངས་ཆ་མཐོ་བ་སྒང་ལ་decision maker་ལབ་རེད་བ། སྡིངས་ཆ་མཐོ་བ་སྒང་སླེབས་དུས་ཨ་ནི་བུད་མེད་ག་འདྲས་ར་བྱེད་ཀྱི་ན་སླེབས་མ་ཚུགས་པའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད། ཁོ་རང་ཚོ་ཡ་གི་སྡིངས་ཆ་སྒང་ལ་བཞུགས་མཁན་ཚོ་གི་ཕྱག་ལས་དེ་གནང་ན་གནང་མ་ཐུབ་པ་གཅིག་ཀྱང་ཡོད་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ལོ་རེ་ལོ་རེ་གི་འཛིན་རིམ་12་ཀྱི་ཡིག་ཚད་ཀྱི་གྲུབ་འབྲས་དང་དེ་ཚོ་ལྟ་དུས་ཙམ་པ་ག་དུས་ཡིན་ནའི་བུ་མོ་གི་བརྒྱ་ཆ་མང་ང་བཀྱག་གི་འདུག་ཨ་ལ། བརྒྱ་ཆ་98 99་ཟེར་ཚོ་ཚང་མ་བུ་མོས་བཀྱག་གི་འདུག་ཨ། བུ་མོ་གཞི་རིམ་ནས་ཡར་དེ་ག་ཚོད་སློབ་སྦྱོང་གནས་ཚད་མཐོན་པོ་ཡོད་བསྡད་པས་ཡོད་དུས་ཡ་གི་སྒང་ལ་སླེབས་ནས་མར་བབས་ཀྱི་མ་རེད་ལ། འདི་བྱས་འདི་གཅིག་བྱས་ཏན་ཏན་སླེབས་ཀྱི་རེད་གསུངས་པས། དེ་ཨ་ད་ཁོ་རང་གསུང་གསུང་ནང་བཞིན་རེད། སྒང་ལ་སླེབས་དུས་གཅིག་མ་འགྲིག་པ་གཅིག་ཡོང་གི་འདུག་ཟེར་བ། དེ་འདྲ་སོང་ཙང་མ་འོངས་པ་ན་ང་ཚོ་ལྟར་ང་ཚོ་བུད་མེད་ཅིག་ཡིན་པའི་ཆ་ནས་རེ་འདུན་ཞུ་ཡས་ད་ག་རང་ཡིན་ལ། བུད་མེད་ལ་ཡང་གོ་སྐབས་འདྲ་འདྲ་གནང་རོགས་གནང་། ལགས་སོ། ད་སྤྱིར་བཏང་ནས་ང་རང་ཚོ་བུད་མེད་ཀྱི་གནད་དོན་ཞུ་དུས་ག་ལ་ད་ བཀའ་མོལ་དཔེ་མང་པོ་གནང་ཡོད་རེད་དེ། ད་ད་ལྟ་ཡི་དུས་ཚོད་རིང་པོ་ཞེ་པོ་ཆགས་ཚར་སོང་། ད་དུས་ཚོད་རྐྱེན་པས་ད་ག་རང་མཚམས་བཞག་དགོས་ཁེལ་འདུག་ཨ་ནི་རྣམ་པ་གསུམ་ཀ་ད་ཚོགས་འདུ་ཚོགས་སྐུ་ཐང་ཆད་བསྡད་ཡོད་རེད་དེ། ཡང་ང་ཚོའི་ལས་རིམ་ནང་ལོགས་ལ་རྒྱུན་རིང་པོ་འདི་ག་ཙམ་ཞིག་བཞུགས་ནས་མཉམ་ཞུགས་གནང་བ་འདི་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།